ད་བདེན་པ་གཉིས་ཟེར་བ་ཅིག་དང་བདེན་པ་བཞི་ཟེར་བ་ཅིག་ཤེས་དགོས་ཡོད་རེད། བདེན་པ་བཞི་ཟེར་ལབ་ཡོང་བའི་སྐབས་ལ། བསམ་བློ་ག་པར་གཏོང་འདུག་ཟེར་བ་ཡིན་ན། བདེན་པ། ད་བདེན་པ་ཟེར་ལབ་པ་རེད། བདེན་པ་ཟེར་ལབ་ཡོང་དུས། བདེན་པ་ཟེར་དུས་ག་འདྲས་ཀྱི་བདེན་པ་རེད་ཟེར་ལབ་ཡོང་དུས། ང་ཚོ་འདི་འདྲས་ཀྱི་རེད་བ། ཁོ་རང་གི་རང་བཞིན་ཟེར་དགོས་ན། ཁོ་རང་གི་ངོ་བོ་ཟེར་དགོས་ན། ད་དེའི་སྟེང་ནས་བདེན་པ་རེད་ཟེར་ལབ་པ་རེད། ག་རེ་ཟེར་ན། སྡུག་བསྔལ་ཟེར་བ་དེ་ང་ཚོ་སྡུག་བསྔལ་ཡོད་པ་དེ་སྡུག་བསྔལ་ཡིན་པ་བདེན་པ་རེད་ཟེར་ཡག་ཅིག་རེད། སྡུག་བསྔལ་ཡིན་པ་དེ་བདེན་པ་རེད་ཟེར་ཡག་རྫུན་མ་མ་རེད་ཟེར་ཡག་ཅིག་རེད། ངོ་བོ་ཁོ་རང་ལ་བརྟག་དཔྱད་བྱས་ནས་སྐད་ཆ་བཤད་འདུག་ད་ལྟ་ང་ཚོ་སྡུག་བསྔལ་ཟེར་ལབ་འོང་དུས་འཇིག་རྟེན་འཁོར་བ་འདི་ལ་ང་ཚོ་སྡུག་བསྔལ་མང་པོ་ཅིག་ཡོད་རེད། དེ་སྡུག་བསྔལ་ཡོད་པ་དེ་སྡུག་བསྔལ་བདེན་པ་རེད་ཟེར་ཡག་ཅིག་ཀུན་འབྱུང་ཟེར་བ་དེ་ག་རེ་ལབ་ཡོད་རེད་ཟེར་ན། སྡུག་བསྔལ་དེ་འབྱུང་ས་དེ། སྡུག་བསྔལ་ཀུན་ཡོང་ས་དེ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་བདེན་པ་རེད་ཟེར་ཡག་ཅིག་རེད། ག་རེ་ཟེར་ན་སྡུག་བསྔལ་དེ་དེ་ལ་ཡོང་གི་ཡོད་རེད། ད་འགོག་པའི་བདེན་པ་ཟེར་ལབ་ཡོང་དུས། སྡུག་བསྔལ་དེ་དང་ཀུན་འབྱུང་དེ་གཉིས་ཕར་བཀག་ཡག་ཡོད་རེད། མེད་པ་བཟོ་ཡག་ཡོད་རེད། དེ་བདེན་པ་རེད། འགོག་ཟེར་བ་དེ་སི་ཊོབ་ཟེར་ལབ་པ་རེད། ང་ཚོ་བཀག་ཡག་ཡོད་རེད་ཟེར་ལབ་འོང་དུས་དེ་བཀག་ཡག་ཡོད་པ་དེ་བདེན་པ་རེད་ཟེར་ཡག་ཅིག་རེད། བདེན་པ་རེད་ཟེར་ཡག་ཅིག་ཨ་ནི་དེ་བཀག་ཡག་གི་ཐབས་ལམ། ལམ་ཟེར་བ་དེ་ད་ཀྱི་ལམ་ཐབས་ཤེས་གཉིས་ཟེར་བའི་གི་བཟོ་འདྲ། ལམ་ལྔ་སོགས་ཀྱི་15་ཟེར་བའི་བཟོ་འདྲ། འདི་ཚོ་ཡོད་པ་དེ་བདེན་པ་རེད་ཟེར་ཡག་ཅིག་ཁོ་ངོ་བོ་ཁོ་རང་ལ་སྐད་ཆ་བཤད་འདུག་ད་ལྟ་བདེན་པ་རེད་ཟེར་ཡག་ཅིག་བདེན་པ་བཞི་ཟེར་ལབ་འོང་དུས། དེ་འདྲ་ཅིག་བཤད་བསྡད་འདུག་དེ་ཅིག་ད་དེའི་འོག་དེ་ནས་ལས་བདེན་པ་གཉིས་ཟེར་བཤད་ཡོང་དུས། ད་ད་ལྟ་བདེན་པ་བཞི་དང་བཤད་སྟངས་དང་འདྲ་གི་འདུག་འདྲ་གི་མི་འདུག་ཡ། ཁྱོད་རང་ཚོ་བསམ་ཚུལ་སུ་ལབ་པ། བསམ་ཚུལ་བཤད་གི་བཤད་ཀྱི་ན་ང་ཚོ་དེ་སོ་སོ་བསམ་ཚུལ་བྱས་ན་བདེན་པ་གཉིས་ཟེར་བ་དེ་ག་འདྲས་ཅིག་ལ་བལྟས་ན་བསམ་བློ་གཏོང་ན་བདེན་པ་གཉིས་ཟེར་བཤད་ཡོད་ས་རེད། སོ་སོ་ག་ལབ་ན་འགྲིག་ཆོས་ཐམས་ཅད་བདེན་པ་གཉིས་གང་རུང་ཡིན་དགོས་ཀྱི་རེད་ཟེར་ལབ་རོགས། ཆོས་ཐམས་ཅད་བདེན་པ་གཉིས་གང་རུང་ཡིན་དགོས་ཀྱི་རེད་ཟེར་ལབ་རོགས། ད་དེ་བསམ་བློ་ག་འདྲས་ལ་གཏོང་ནས་ལབ་འདུག་ང་ཚོ་གཙོ་བོ་གཙོ་བོ་འཇུ་ས་ཅིག་རག་དགོས་རེད་རོ། བདེན་པ་གཉིས་ཟེར་ལབ། བདེན་པ་བཞི་ཟེར་ལབ་དུས། ག་རེ་བྱས་ནས་བདེན་པ་གཉིས་ཟེར་བ་དེ་ཐ་སྙད་རྒྱག་རྒྱག་ཁོ་དེ་ལབ་དུས་ང་ཚོ་ཕན་ཐོགས་ག་འདུག་ཉམས་ལེན་ལ་ག་རེ་ཕན་འདུག་ད་ཀྱི་བསམ་བློ་གཏོང་ཐོག་ལ་ག་རེ་ཕན་འདུག་ད་དེ་ཀྱི་འཇུ་ས་ཅིག་རག་དགོས་རོ། འདི་ཀྱི་རག་སོང་ན་དོན་དག་དེ་ཀྱི་བསམ་བློ་གཏོང་ས་རག་སོང་ན་ནི་ང་ཚོ་མ་སྐྱིད་པ་ཞིག་ཕན་འདུག་གཞན་མ་གཏོགས་པ་ལ་ངག་འཁྱོག་གཏོང་ངག་འཁྱོག་གཏོང་ན་ཁོ། དང་པོ་ངག་འཁྱོག་གཏོང་དུས་སླེབས་ཡོད་པའི་བཟོ་འདྲ། སྤ་རོ་བཅས་ལ་ཉི་མ་ཁ་ཤས་ཀྱི་དུས་ཚོད་ཕྱེད་ཀ་དང་བརླག་འགྲོ་བའི་བཟོ་འདྲ། ཁོ་དེ་སྤ་རོ་ཐོབ་པ་ཕྱེད་ཀ་ཅིག་བརླག་འགྲོ་གི་འདུག་དེ་ནས་མར་རེ་རེ་རེ་སོང་དུས་ཉུང་རུ་ཉུང་རུ་འགྲོ། སྤ་རོ་བཅས་ལ་ཚེག་ཆ་ཚང་བརླག་འགྲོ་གི་འདུག་ཁོ་དོན་དག་དང་མ་རག་པ་ཡིན་ཙང་ཚེག་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་འགྲོ་གི་འདུག་བདེན་པ་གཉིས་ཟེར་གལ་ཆེ་ལ་དེ། ང་རང་ཚོ་དམིགས་ཡུལ་བདེ་བ་དེ། སྤང་བྱ་ཐམས་ཅད་སྤང་། རྟོགས་བྱ་ཐམས་ཅད་མཐར་ཐུག་རྟོགས་ནས་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་དམིགས་ཡུལ་འདི་ར། དམིགས་ཡུལ་མཐར་ཐུག་འདི་བྱས། འདི་འདྲས་ཀྱི་དམིགས་ཡུལ་མཐར་ཐུག་འགྲུབ་པ་ལ་ཨ་ལས་སྔོན་ལ་དངོས་ཡོད་གནས་ཚུལ་ཅིག་ཤེས་དགོས་ར། དངོས་ཡོད་གནས་སྟངས་དེ་ངོ་མ་མ་ཤེས་ན་ཨ་ནི་དམིགས་ཡུལ་མཐར་ཐུག་ཅིག་འགྲུབ་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་ཤེས་པ་ལ་ཨ་ནི། ངས་དང་པོ་དེ་དངོས་ཡོད་གནས་ཚུལ། གཞི་དངོས་པོའི་གནས་ཚུལ་དེ་ག་འདྲ་ཡིན་མིན་དེ། ད་འདི་གཏན་ལ་ཕབ་ཡ་ཆེད་དུ་ཨ་ནི་བདེན་པ་གཉིས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། ཁོ་གཉིས་ཀ་གཞི་དངོས་པོའི་གནས་ཚུལ་གཉིས་ཀ་ཡོད་ཡོད་རེད་བ། འདི་ཡོད་པ་དེ་མགོ་ཚོས་དགོས་ཀྱི་ཡོད་ར། འདི་ངོ་མ་མགོ་མ་ཚོས་ན། ཨ་ནི་ང་ཚོ་དེ་དམིགས་ཡུལ་མཐར་ཐུག་འགྲུབ་ཡ་ཡོད་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་པའི་ཆ་ནས་ཨ་ནི། གཞི་དངོས་པོའི་མཐར་ཐུག་ལ་ང་རང་ཚོ་ད་དངོས་ཡོད་གནས་ཚུལ་གཅིག་དང་། ཨ་ནི་དངོས་ཡོད་གནས་ཚུལ་མ་ཡིན་མཁན་གཉིས་འདུག་བ། འདི་གཉིས་ཡིན་པ་དེ་ངོ་འཕྲོད་པ་བྱེད་དགོས་འདུག་བ། འདི་གཉིས་ངོ་མ་འཕྲོད་ན། ཨ་ནི་ང་ཚོ་དམིགས་ཡུལ་མཐར་ཐུག་འགྲོ་ཡ་ཡོད་མ་རེད། འོ་དེའི་ཆེད་དུ་ཨ་ནི་བདེན་པ་གཉིས་པ་གཏན་ལ་ཕབ་ཡ་དེ་ཡིན་ཏེ། བྱས་ཨ་ནི་འདི་ཨ་ནི་མ་ཉམས་ལེན་གྱི་ཐོག་ནས་ཨ་ནི་མ་རྒྱ་ཆེ་རུ་ཕྱིན་ནས་བདེན་པ་བཞི་མ་ཡོང་གི་འདུག་བ། འདི་འདྲ་མེད་འགྲོ། ལགས་སོ། ཨ་ནི་ཡ་གཞན་པ་ཁྱོད་རང་ཚོ་གི་ཡང་གོ་བ་དེ་ལས་ལྷག་མ་འདྲ་བོ་སྤྱིར་བཏང་གི་དེ་ཁ་ཕྱོགས་ད་ད་ག་རང་རེད། ཡིན་ན་ཡང་དེའི་སྟེང་ནས་ད་ཐོག་གི་བསམ་ཚུལ་ ལབ་ཡ་ཡོད་དེ་མེད། ཁྱོད་ཚོ་བདེན་པ་གཉིས་ལབ་འོང་དུས། བདེན་པ་གཉིས་ཤེས་དུས་ང་ཚོ་ལ་ཀྱི་ཉམས་ལེན་ལ་ཕན་ཐོགས་གང་འདུག་ཨ་ནི་ཁོ་བདེན་པ་གཉིས་ཤེས་འོང་དུས་ཡུལ་ཁོ་རང་གི་སྟེང་ནས་བདེན་པ་གཉིས་ཟེར་ཁྱད་པར་གཉིས་ཕྱེ་དགོས་པའི་གི་རྒྱུ་མཚན་དེ་ག་འདྲ་ཅིག་རེད་ཤག་དེའི་སྟེང་ནས་ཁྱེད་ཚོ་བསམ་ཚུལ་ཡོད་དེ་མེད། རྒན་ལགས། ད་ང་རང་ལྟ་དུས་ཙམ་ལ་ད་རྒན་ལགས་ཡང་འདི་གསུངས་སོང་། ཆོས་ཐམས་ཅད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གང་རུང་ཅིག་ཡིན་དགོས་ཀྱི་རེད་ལབ་བྱས་ར། དེ་ལ་ང་ཏིས་ཁར་ག་ཟེར་ན་ང་རང་སེམས་པ་ལ་ག་རེ་བསམ་གྱི་ཟེར། ཆོས་ཐམས་ཅད་ལ་ཀུན་རྫོབ་དང་དོན་དམ་གཉིས་ཆ་ཡོད་པ་ཅིག་ང་ཚོ་ཀོ་ཡིན་འགྲོ་བྱས་ན་ཀོ་ཡིན་ལ་ང་ཚོ་གཅིག་ལ་ཧེཌ་ཊེལ་ལབ་ཀྱི་ཡོད་པ་དེ་འདྲ་འགྲོ། ཆོས་ཐམས་ཅད་ལ་ཀུན་རྫོབ་ཀྱི་ཡོད་པ་བྱས། དོན་དམ་དེ་ཡོད་པ་བྱས། ད་ཀུན་རྫོབ་དཔྱོད་བྱེད་བློ་གི་ལྟ་དུས་ཙམ་པ་ལ་ཆོས་དེ་ཀུན་རྫོབ་བདེན་པ་ཆགས་ཡ་བྱས། དོན་དམ་དཔྱོད་བྱེད་ཀྱི་བློ་གི་ལྟ་དུས་ཙམ་པ་ལ་དོན་དམ་བདེན་པ་ཡིན་པ་འགྲོ་ཞིག་ཨ་ནི་གལ་ཆེན་པོ་ཡིན་པ་ག་ཅི་འདྲ་ཤེས་ཟེར་ན། ཀུན་རྫོབ་བདེན་པ་འདི་ད་འཇིག་རྟེན་ཆོས་བརྒྱད་ཀྱི་འཇིག་རྟེན་གྱི་འགྲོ་སྟངས་གཞིར་བཟུང་གི་ཀ་ཡོལ་དང་ཁང་པ་དང་དུག་ལོག་དང་དེ་ཚོ་ཚང་མ་བེད་སྤྱོད་བཏང་ཡ་དང་ང་ཚོ་གཅིག་ཡོད་རེད་བ། ད་ཁོ་རང་རང་བཞིན་གྱི་ཡོད་རེད། མཐོང་གི་ཡོད་རེད། ཨ་ནི་འཇིག་རྟེན་འགྲོ་སྟངས་འགྲོ་ལུགས་འདི་ཆགས་འགྲོ་གི་ཡོད་རེད་བ། ད་འདི་ཡོད་འདི་གལ་ལས་བ་བྱས། ད་དོན་དམ་དཔྱོད་བྱེད་བློ་ལྟ་དུས་ཙམ་པ་ལ་ཁྱེད་རང་ཞིབ་ཕྲ་དཔྱད་པ་བྱེད་ག་འགྲོ་དུས་ཙམ་པ་ལ་འདི་ཚོ་རང་ངོས་ནས་མེད་པ་དང་རང་བཞིན་གྱིས་མེད་པ་ལབ་དུས་ཙམ་པ་ལ། ད་འདི་ཚོའི་སེམས་པ་དེ་འཁྱེར་དུས་ཙམ་པ་ལ་ནི་ཆགས་པ་དང་འདི་ཚོ་སྤང་ཡ་དང་ཉུང་རུ་བཏང་ཡ་དང་ཉོན་མོངས་ཉུང་རུ་བཏང་ཡ་འདྲ་བོ་ཅིག་བསམ་བློ་འཁོར་གི། ད་འོ་དེ་བྱས་ནས་ང་རང་ལྟ་དུས་ཙམ་པ་ལ་ཆོས་ཐམས་ཅད་ལ་ཀུན་རྫོབ་དང་དོན་དམ་གཉིས་ཆ་ཡོད་པ་བྱས། ད་བློ་ག་རེ་གིས་ལྟ་གི་འདུག་ཀུན་རྫོབ་དཔྱོད་བྱེད་བློ་ལྟ་དུས་ཀུན་རྫོབ་བདེན་པ་ཆོས་དེ་ཀུན་རྫོབ་བདེན་པ་མཐོང་ཡ་བྱས། དོན་དམ་དཔྱོད་བྱེད་བློ་ལྟ་དུས་དོན་དམ་བདེན་པ་མཐོང་ཡ་བྱས། འདི་གཉིས་ཆ་གོ་དགོས་ཡ་དེ་ག་ཅི་རེད་ཟེར་ན། འཁོར་བ་ན་ཡོད་དུས་ཙམ་པ་ལ་འཇིག་རྟེན་གྱི་ད་འགྲོ་སྟངས་འགྲོ་ལུགས་འདི་ད་འགྲོ་ཡ་ཡིན་པ་བྱས་ནི། ཨ་ནི་དོན་དམ་དཔྱོད་བྱེད་ཀྱི་ད་འཁོར་བ་དེ་ནས་ཐར་ཡ་ཆེད་དུ་ཨ་ནི་ཆགས་པ་སྤང་ཡ་དང་ཉོན་མོངས་སྤང་ཡ་དང་འདི་རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་དང་འདི་ལ་ཁྱེད་རང་ཆགས་ན་ཆོ་ཡོད་མ་རེད་ལབ་ཡ་དང་ད་འདི་ཡི་འདྲ་བོ་ཅིག་ད་འདི་འདྲའི་འདྲ་བོ་ཅིག་ང་རང་དབྱེ་བ་གཅིག་ཡོད་སེམས་པ་ནང་ལ། ཨོ་ཚོ་ཡུལ་ཅན་ལ་སྦྱར་ནས་ཤེས་སོང་། ཨོ་དེ་དེ་ཏག་ཏག་རེད་ཤག་ཨ་ནི་གཞན་པ་ཁྱོད་ཚོ་བསམ་ཚུལ་ཡོད་དེ་མེད། ད་འདྲ་བོ་འདྲ་བོ་རེད་ཤག་ང་ཡི་ད་རང་འདྲ་བོ་ཅིག་བསམ་ས། ག་ས་ནས་ཡུལ་དང་ཡུལ་ཅན་གྱི་སྒང་ལ། ག་ས་ནས་ཡུལ་གྱི་ཐོག་ནས་སོ་སོ་ཨིན་ཏྲ་སི་ནས་རིག་རྒྱུ་ཡོད་པ་དང་ག་རེ་ཡིན་ནའི་ཅིག་གི་ཁ་ལག་ལ་མ་སོ་ནས་བྲོ་བ་སྙོམ་ཡ་ཡོད་པ་འདྲ་བོ་ཅིག་དང་ཨམ་ཅོག་ཡིན་ནའི་སོ་སོ་སྒྲ་གོ་ཡ་ཡོད་པ་འདྲ་བོ་བྱས། ཀུན་རྫོབ་ཀྱི་ཐོག་ནས། ཨ་ནི་ཡང་དོན་དམ་བདེན་པའི་གི་ཐོག་ནས་ཕར་བརྟག་དཔྱད་བྱེད་པ་འདྲ་ཡུལ་ཅན་གྱི་ངོས་ནས་ཕར་བསམ་བློ་བཏང་པ་འདྲ་བོ་ཅིག་ཡིན་ན་ཡང་དེ་ག་རེ་བདེན་པ་མ་ཚང་མ་བདེན་པ་མེད་སྐྱོ་འདྲ་བོ་ཅིག་བདེན་པ་མ་གྲུབ་པ་འདྲ་བོ་ཅིག་སྟོང་པ་འདྲ་བོ་ཅིག་ཚོར་ཡོང་གི་ད་གོ། ལགས་སོ། ད་ངེད་ཀྱི་ལབ་དགོས་རོ། ཁྱོད་རང་ཚོ་ལབ་ཕྱོགས་དེ་འགྲིག་ཕྱོགས་ཡིན་ན་འདྲ། ངའི་ལབ་ཕྱོགས་དེ་འགྲིག་ཕྱོགས་ཡིན་ན་ཞེ་པོ་ཅིག་ཧ་གོ་ཡ་ཡོད་མ་རེད་རོ། སོ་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 བསམ་ཚུལ་རེ་རེ་ལབ་ཏུ་འགྲོ་གི་རེད། ད་སྤྱིར་བཏང་ད་དང་པོ་དེ་ལ་ཁྱེད་ཚོ་རྩོམ་མཁན་གྱི་སྤྱིར་བཏང་གི་དེ་བདེན་པ་གཉིས་ཟེར་བ་དེ་གི་སྤྱིར་བཏང་གི་གོ་བ་དེ་ཏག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 ་ཅིག་གླེང་འོང་འདུག་ད་ཡིན་ན་ཡང་མཚན་ཉིད་པ་ཟེར་བ་དེ་ལ་དེ་རེད་བ། མཚན་ཉིད་ཀྱི་དཔེ་ཆ་ལྟ་ཐོག་དེ་ལ་ཟུར་ཏོག་ཙམ་མ་འགྲིག་ན་དེ་ལ་འགྲིག་མི་འདུག་ཟེར་ནས་སྐྱོན་བརྗོད་འོ་ར། དེ་ནམ་རྒྱུན་གྱི་ཆོས་བྱེད་མཁན་དེ་ཚོ་ཏོག་ཙམ་ཁག་ཁག་ཡོད་ར། མཚན་ཉིད་དཔེ་ཆ་གི་རིགས་ལམ་སྦྱོང་མཁན་དེ་ཚོ་མ་ཡིན་པ་ཡིན་ན་སྤྱིའི་ཆ་ནས་གོ་བ་ཅིག་རག་པ་ཡིན་ན་ད་འགྲིག་བསྡད་ཡོད་ར། གོ་བ་སྤྱིའི་ཆ་ནས་གོ་བ་ཅིག་རག་པ་ཡིན་པ་ཡིན་ན་ད་རུང་འགྲོ་ཤག་ད་མཚན་ཉིད་དཔེ་ཆ་ལྟ་མཁན་དེ་ཚོ་གི་ཀྱི་མེད་པ་ཡིན་ན་ཡང་འདི་ལ་འདི་ཡིན་དགོས་རེད། འདི་ལ་འདི་ཡིན་དགོས་མ་རེད། ཀྱི་བཟོ་གི་རེད་ད་དེ་རོ། ཨ་ནི་དེ་བྱེད་དུས་ད་སྤྱིར་བཏང་གི་ཡུལ་དེ་ལ་གཉིས་ཡོད་རེད་ཟེར། ད་ད་ལྟ་དེ་འདི་ཡུལ་དེ་ལ་ཀུན་རྫོབ་བདེན་པ་ཟེར་དོན་དམ་བདེན་པ་ཟེར་གཉིས་ཡོད་པ་ཅིག་གཉིས་ཡོད་པ་ཅིག་དེ་ལ་ཁྱོད་རང་ཚོ་གི་བདེ་ཆེན་གྱི་ཟེར་བ་ཡིན་ན་ཡུལ་ཁོ་རང་གི་གཅིག་བཞག་ནས། ཀུན་རྫོབ་རྟོགས་པའི་གི་བློ་དེ་འཇིག་རྟེན་པའི་གི་བཏང་འོང་དུས་དེ་ཀུན་རྫོབ་བཞག་བྱེད། ཨ་ནི་ཡང་ཅིག་འཕགས་པའི་མཉམ་གཞག་ཡེ་ཤེས་ཡར་ཡར་ཡར་རིམ་པ་མཐོ་རུ་མཐོ་རུ་འགྲོ་འོང་དུས་དེ་དོན་དམ་པ་མ་གྲུབ་པ་རྟོགས་ཟེར་ལབ་འོང་དུས། ད་ཡུལ་གཅིག་རང་ལ་ད་དེ་སྤྱིར་བཏང་ད་དེ་ཡོང་མ་རེད་ཟེར་ཡག་ཅིག་མི་འདུག་ཁོ་ག་རེ་ཟེར་ན་དེ་དོན་དམ་པ་མ་རྟོགས། དོན་དམ་པ་མ་གྲུབ་པ་བདེན་པ་མ་གྲུབ་པ་ཟེར་བ་ཡིན་ན། ད་དེ་འདྲས་ཀྱི་འབྲས་བུ་རེད། ད་ཡིན་ན་ཐ་སྙད་སྦྱར་ཐོག་ཏུ་ཡུལ་གཅིག་རང་ལ་ལབ་ཡ་ཡོད་མ་རེད། ད་ག་འདྲས་ཀྱི་སྦྱར་དགོས་ཟེར་ན། ཡུལ་དེ་ལ་གཉིས་ཡོད་རེད། ཡུལ་དེ་ལ། ད་ག་རེ་ཡིན་ན་འཇིག་རྟེན་འདི་ལ་ཡུལ་གཉིས་ཡོད་རེད། གཉིས་རུང་། ག་རེ་ཡིན་ཀྱང་མ་ཀྱང་ཆ་ཚང་གཉིས་ཀྱི་ཁོངས་སུ་འདུ་གི་རེད། གཉིས་ཀྱི་ཁོངས་སུ་འདུ་ཡོད་པ་ཡིན་ན། དེ་འདྲ་གཉིས་ཁྱད་པར་ཕྱེ་དགོས་པའི་གི་རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་ཡོང་དུས། ང་ཚོ་ལ་ཅིག་ཕྱི་ལ་ཡུལ་དེ་ཅིག་ཤར་ཡོང་གི་རེད། གང་ག་ཡུལ་དེ་ཤར་ཡོང་དུས་ཤར་མཁན་གྱི་བློ་དེ་ལ་གཉིས་ཡོད་རེད། ཡུལ་དེ་ཕྱི་ལ་བློ་ལ་ཤར་འོང་དུས་ཤར་མཁན་གྱི་བློ་དེ་ལ་གཉིས་ཡོད་རེད། ཤར་མཁན་གྱི་བློ་དེ་ལ་གཉིས་ཤར་ཡོང་དུས། ཀུན་རྫོབ་ཡུལ་དུ་བྱེད་པའི་གི་བློ་གཅིག་དང་། དོན་དམ་ཡུལ་དུ་བྱེད་པའི་བློ་གཉིས་བཞག་དགོས་ཡོད་རེད། གཙོ་བོ་དེ་ལ་དེ་གཉིས་བཞག་དགོས་ཡོད་རེད། དོན་དམ་ཡུལ་དུ་བྱེད་པའི་བློ་དེ་འགྲིག་ཏུ་ཡོད་རེད། འགྱུར་བ་གཅིག་གཏོང་དགོས་ཡ་ཡོད་མ་རེད། ཁོ་ད་ག་རང་རེད། དེ་སུ་རེད་ཟེར་ན། འཕགས་པའི་མཉམ་གཞག་ཡེ་ཤེས་པ་དང་འཕགས་པའི་གང་ཟག་གི་རྒྱུད་ཀྱི་བདེན་པ་མ་གྲུབ་པའམ་རང་བཞིན་གྱིས་མ་གྲུབ་པའམ་རང་ངོས་ནས་མ་གྲུབ་པའམ་གང་ལ་ལྟོས་མེད་ཀྱི་ཨ་ནི་ང་མེད་པ་རྟོགས་པའི་གི་བློ་ལ་སོགས་པ་དེ་ཚོ་བཞག་དགོས་རེད། ད་དེའི་བློ་དེ་ད་ག་རང་འགྲིག་ཡོད་རེད། ག་རེ་བྱས་ནས་ཟེར་ན། ཆོས་ཐམས་ཅད་ད་ག་རང་རེད། རང་ངོས་ནས་མ་གྲུབ་པ་རེད། རང་བཞིན་མ་གྲུབ་རེད། རྩ་ནས་རག་ཡ་ཡོད་མ་རེད། གང་ལ་ལྟོས་མེད་ཀྱི་ཆོས་ཡོད་མ་རེད། ཆ་ཚང་དེ་ལ་རྟེན་འབྲེལ་རེད་ཡོད་རེད། ཅེས་ཀྱི། དེའི་བློ་དེ་འགྲིག་ཏུ་ཡོད་རེད། ད་དེའི་བློ་དེ་གི་ཕྱོགས་སུ་འགྲོ་བ་ལ། ཀུན་རྫོབ་སྣང་ཡུལ་དུ་བྱེད་པའི་བློ་ཅིག་ཡོད་རེད། ད་དེའི་བློ་དེ་ནོར་འཁྲུལ་རེད། ཀུན་རྫོབ་ཡུལ་དུ་བྱེད་པའི་གི་བློ་དེ་ནོར་འཁྲུལ་རེད། སྤྱིར་བཏང་ད་བློ་གང་ག་ཀུན་རྫོབ་ཡུལ་དུ་བྱེད་པའི་གི་བློ་དེ་ག་འདྲས་ཀྱི་བཞག་དགོས་རེད་ཟེར་ལབ་ཡོང་དུས། སོ་སོ་སྐྱེ་བོ། ང་ཚོ་རྒྱུད་ཀྱི་ordinary being་ཟེར་ཡ་དེའི་གི་བློ་དེ་བཞག་དགོས་རེད། ཀུན་རྫོབ་ཡུལ་དུ་བྱེད་པའི་བློ། ད་དེའི་ནང་ནས་ད་དུང་གི་ཀུན་རྫོབ་ཡུལ་དུ་བྱེད་པའི་བློ་གཙོ་བོ་དེ་དབང་ཤེས་བཞག་རེད། དབང་ཤེས། ང་ཚོ་དབང་པོ་གི་ཤེས་པ། ལགས་སེ། དབང་པོ། ལགས་སེ། དབང་པོ་ཤེས་པ་དེ་ཚོ་ལ་ག་རེ་ཤར་བ་ཡིན་ན་ཡུལ་ཐམས་ཅད་དེ་ལ་རང་ངོས་ནས་གྲུབ་པའམ་རང་བཞིན་གྱིས་གྲུབ་པའམ་བདེན་པར་གྲུབ་པ་ཤར་ཡོང་གི་རེད། འདིའི་བློ་དེ་ནོར་གི་ཡོད་རེད། འཁྲུལ་གི་ཡོད་རེད། ཁོ་རང་སྣང་བ་ལྟར་དུ་གྲུབ་ཡོད་མ་རེད། རང་ངོས་ནས་གྲུབ་པ་སྣང་ན་ཡང་རང་ངོས་ནས་མ་གྲུབ་པ་རེད། རང་བཞིན་གྱིས་གྲུབ་པ་སྣང་ཡོད་ན་ཡང་རང་བཞིན་གྱིས་མ་གྲུབ་པ་རེད། བུམ་པ་ལ་སོགས་པ་དེ། ཁང་པ་དང་བུམ་པ་དེ་ཚོ་ཀུན་རྫོབ་པའི་ཆོས་རེད། བུམ་པ་འཇོག་མཁན་གྱི་བློ་དེ་སུ་རེད། བུམ་པ་ཡུལ་དུ་བྱེད་པའི་ཡུལ་ཅན་དེ་སུ་རེད་ཟེར་ན། ང་ཚོ་རྒྱུད་ཀྱི་དབང་ཤེས་དེ་རེད། དབང་ཤེས་དེ། དབང་ཤེས་དེ་གིས་བུམ་པ་སྣང་ཡོད་རེད། བུམ་པ་སྣང་འོང་དུས་རང་གི་མཚན་ཉིད་གྲུབ་པ་སྣང་ཡོད་རེད། བདེན་པར་གྲུབ་པ་སྣང་ཡོད་རེད། ལྟོས་མེད་ཀྱི་བུམ་པ་ཅིག་སྣང་ཡོད་རེད། འོ་འདིའི་བློ་དེ་ད་གང་ལྟར་འགྱུར་བ་ཅིག་གཏོང་དགོས་ཡོད་རེད། དོན་དག་རྡོག་རྡོག་བདེན་པ་གཉིས་ཕྱེ་དགོས་ཡ་དེ་ང་ཚོའི་སེམས་དེ་བཟོ་བཅོས་ཅིག་གཏོང་དགོས་ཡོད་རེད་ལབ། ད་ང་ཚོ་གི་སེམས་དེ་བཟོ་བཅོས་ཅིག་གཏོང་དགོས་ཡོད་རེད། སེམས་དེ་བཟོ་བཅོས་ག་འདྲ་ཅིག་གཏོང་རེད་ཟེར་ན། ང་ཚོ་གི་ཡུལ་དེ་ཤར་ཡོང་དུས། གང་ག་རང་ངོས་ནས་གྲུབ་པ། ལྟོས་མེད་ཀྱི་ཤར་ཡོང་རེད། གཙོ་བོ་དབང་ཤེས་དེ་ཚོ། དབང་ཤེས་དེ་ཚོ་རྗེས་སུ་འགྲོ་མཁན་གྱི་ང་ཚོ་གི་བློ་ཅིག་ཡོད་རེད། ད་དེ་འགྱུར་བ་གཏོང་དགོས་ཡོད་རེད། ད་དཔེར་ན་བདག་འཛིན་དང་ད་ཆགས་སྡང་དེ་ཚོ་གང་ག་དེ་ལ་དབང་ཤེས་ལ་བརྟེན་ནས་སྐྱེ་ཡོང་གི་རེད། ཆགས་སྡང་དེ་ལ་དབང་ཤེས་ལ་བརྟེན་ནས་སྐྱེ་ཡོང་རེད། ཆགས་སྡང་ཟེར་བ་དེ། ད་དཔེར་ན་ང་ཚོ་གི་ད་ང་ཚོ་དཔེ་མང་པོ་བཞག་ཡིན་པ། རང་བཞིན་གྱིས་མ་གྲུབ་པའི་གི་དཔེ། དཔེར་ན་ཟས་ཞིམ་པོ་ལ་སོགས་པ། ཟས་སྙན་པོ་ལ་སོགས་པ། ཨ་ནི་ཟས་སྙན་པོ་དེ་ཨ་མཆོག་གིས་བཞག་ཡོད་རེད། དེ་ལ་ཨ་མཆོག་ལ་ཟས་ཀྱི་ཉན་བྱེད་དེ་ཕྱི་ལ་སྙན་པོ་ཅིག་གོ་བྱེད་དེ་ཨ་མཆོག་གིས་རང་ངོས་ནས་གྲུབ་པ། བློ་ཡིས་བཞག་པ་མ་ཡིན་པ་དེ་འདྲ་ཅིག་ཤར་ཡོང་ཡོད་རེད། ཨ་མཆོག་ནང་ལོགས་ལ་དེ་ཤར་འོང་དུས་དེའི་རྗེས་སུ་ང་ཚོ་གི་ཆགས་པ་སྐྱེ་ཡོང་ཡོད་རེད། ཆགས་པ། ཆགས་པ་སྐྱེ་ཡོང་རེད། དེ་ཕྱི་གི་དབང་ཤེས་དེ་སྣང་བ་ལྟར་དུ་མ་ཡིན་པ། བློ་ཡིས་བཞག་ཙམ་ཡིན་པ། ཨ་ནི་རྟེན་འབྲེལ་ཡིན་པ། དེ་འདྲས་ཅིག་བསམ་བློ་གཏོང་དགོས་ཡོད་རེད། ད་མིག་གིས་གཟུགས་མཐོང་ཡོང་དུས་གཟུགས་སྙིང་རྗེ་མོ་འདྲ་བོ་འདྲ་དང་། ཅིག་ག་རེ་ཡིན་ན་ཅ་ལག་ཡག་པོ་ཞེ་པོ་ཅིག་མཐོང་བ་ཡིན་ན། དེའི་འོག་ནས་མིག་ཤེས་ཀྱིས་ཡུལ་དེ་མཐོང་བྱས། ཡུལ་དེ་མཐོང་བ་ཙམ་མ་ཡིན་པ། ད་ག་ཙམ་མཐོང་བ་ཙམ་མ་ཡིན་པ། སྙིང་རྗེ་མོ་དེ་ཡུལ་ཁོ་རང་ངོས་ནས་100%ཡོད་པ་མཐོང་བྱས། ང་ཚོ་གི་ཕ་ཡུལ་ལ་ཡུལ་ཁོ་རང་ངོས་ནས་འདུག་ཙམ་མཐོང་བྱས། དེའི་འོག་ནས་ཆགས་པ་སྐྱེས་བྱས། ང་ལ་འདི་ཅིག་དགོས་བསམ་པའི་གི་ངར་འཛིན་དེ་ཡོང་། དེའི་འོག་ལ་ངར་འཛིན་དེ་ཡོང་། ངར་འཛིན་འོག་ནས་ཆགས་པ་སྐྱེས། ཆགས་པ་ལ་བརྟེན་ནས་ད་གང་ག་དེ་ལ་ཉོན་མོངས་གང་ག་མར་སླེབས་ཡོང་གི་རེད། ཕར་ཕྱོགས་མི་གི་ཡུལ་གྱི་དབང་ཤེས་ལ་མཐོང་འོང་དུས་མི་དེ་སྡུག་ཅག་ཞེ་པོ་ཅིག་འདུག་བསམ་པ་ཡིན་ན། དེ་གི་མི་སྡུག་ཅག་དེ་འཇོག་མཁན་གྱི་དབང་ཤེས་དེ་གི་རང་ངོས་ནས་གྲུབ་པའམ་རང་བཞིན་གྱིས་གྲུབ་པ་གང་ལ་ལྟོས་མེད་ཀྱི་ གང་ཟག་ཅིག་མཐོང་མྱོང་ཡོད་རེད་དབང་ཤེས་དེ། དེའི་རྗེས་སུ་ཨ་ནི་ང་མི་དེ་གི་སྡུག་ཅག་བྱས་འདུག་ང་མི་དེ་མ་དགའ་བ་བྱས་འདུག་ཟེར་ན་ང་འཛིན་པའི་གི་བློ་དེ་སྐྱེ། ང་འཛིན་པའི་བློ་དེ་ལ་བརྟེན་ནས་ཁོང་ཁྲོ་སྐྱེ་ཡོང་ཡོད་རེད། ཁོང་ཁྲོ། ཁོང་ཁྲོ་ལ་བརྟེན་ནས་ད་ང་ཚོ་མི་བཟེད་ཡག་དང་ཨ་ནི་གནོད་པ་སྐྱེལ་ཡག་དང་བརྣག་སེམས་གནོད་སེམས་དེ་ཚོ་གང་ག་དེ་ལ་དེ་ནས་སླེབས་ཡོང་ཡོད་རེད། དེ་ཡིན་པ་ཡིན་ཙང་གཙོ་བོ་ཡོང་ས་དེ་ཕ་གི་ཡོང་ས་འདྲ་བོ་དེ་མིག་གིས་ཕ་གི་མཐོང་། དེ་མཐོང་ཡོང་དུས་ཡག་པོ་ཡིན་ན་སྡུག་ཅག་ཡིན་ན་རང་ངོས་ནས་གྲུབ་པ་སྣང་། རང་ངོས་ནས་གྲུབ་པ་སྣང་ཟེར་དུས་སོ་སོའི་སེམས་ལ་བརྟག་དཔྱད་ཁྱོན་ནས་བྱས་ཡོད་མ་རེད། སོ་སོའི་སེམས་ཀྱི་བཟོ་བཅོས་ཡིན་པ་དེ་བསམ་བློ་ཁྱོན་ནས་གཏོང་ཡོད་མ་རེད། ད་དེའི་འོག་ལ་ང་འཛིན་པའི་བློ་དེ་སྐྱེ། ང་འཛིན་པའི་བློ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་སྐྱེ་ཡོང་ཡོད་རེད། དེ་ཡིན་པ་ཡིན་ཙང་ཕར་ཕྱོགས་དབང་ཤེས་ལ་རང་ངོས་ནས་གྲུབ་པའམ་རང་བཞིན་གྱིས་གྲུབ་པ་སྣང་བ་དེ་རྫུན་པ་རེད། ཕེག་རྫུན་མ་རེད། ཁྱོད་རང་ག་རེ་ཟེར་ན་རང་ངོས་ནས་གྲུབ་པ་བརྒྱ་ཆ་100་ཐམ་པ་རེད་དོ་བསམ་དེ་ཡ་དེ་རྫུན་པ་རེད། བདེན་པ་མ་རེད། བདེན་པ་མ་ཡིན་པ་དེ་ད་རང་རེད་ད། ཕར་ཕྱོགས་དེ་སྣང་དེ་ཡ་དེ་དངོས་གནས་ཀྱི་སྣང་ཡ་དེ་བདེན་པ་སྣང་ཡོད་དེ་རྫུན་པ་རེད། ཀུན་རྫོབ་བདེན་པ་ཟེར་ལབ་འདུག་ཀུན་རྫོབ་བདེན་པ། ཀུན་རྫོབ་ལབ་འོང་དུས་ཁོ་རང་ལ་བདེན་པ་སྣང་ཡོད་དེ་ཡིན་ན་ཡང་རྫུན་པ་རེད། རྫུན་པ་ཡིན་པ་དེ་བདེན་པ་རེད་གོ་རོ། ཁོ་ག་རེ་ཟེར་ན་ཁོ་རང་ལ་བདེན་པ་སྣང་ཡོད་ན་ཡང་སྣང་ཡ་དེ་རྫུན་པ་རེད། རྫུན་པ་ཡིན་པ་དེ་བདེན་པ་རེད་ཟེར་ཡ་ཡོད་རོ། ང་ཚོ་རྫུན་པ་ནི་རྫུན་མ་རང་ཡིན། མ་བི་ནི་མ་བི་ཡི་རང་ཡིན་ཟེར་ཡ་ཡོད་ང་ཚོ། འོ་འདི་ལ་འོ་དོན་དམ་དུ་སྣང་ཡོད་མ་རེད། རྫུན་མ་རང་རེད། མི་མ་བི་ནི་མ་བི་རང་ཡིན་ཟེར་ཡ་ཡོད་ང་ཚོ། ཁོ་ད་དེ་བྱེད་ཡ་ཡིན་པ་རེད། མ་བི་ནི་མ་བི་རང་ཡིན་ཟེར་ཡ་ཡོད། འོ་འདི། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཆོས་ཐམས་ཅད་བདེན་པ་མ་གྲུབ་པའམ་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་སྣང་ཡོད་རེད། དེ་སྣང་བ་ལྟར་དུ་ད་རུང་བདེན་པ་རེད། ཁོ་རང་ངོས་ནས་མ་གྲུབ་པ་སྣང་ཡོད་རེད། རང་བཞིན་གྱིས་མ་གྲུབ་པ་སྣང་། ལྟོས་མེད་ཀྱི་ང་མེད་པ་སྣང་ཡོད་རེད། དེ་སྣང་བ་ལྟར་དུ་ད་རུང་བདེན་པ་རེད་ཁོ། བདེན་པ་ཡིན་པའི་གི་རྒྱུ་མཚན་གཉིས་ཤེས་སོང་། གཅིག་དེ་བདེན་པ་ནི་བདེན་པ་རང་རེད་ཟེར་ཡ་གཅིག་གཅིག་དེ་རྫུན་མ་ནི་རྫུན་མ་རང་རེད་ཟེར་ཡ་སོགས་རེད་དོ། བདེན་པ་རེད་ཟེར་ཡ་དེ་རྫུན་མ་ནི་རྫུན་མ་རང་རེད། བདེན་པ་ནི་བདེན་པ་རང་རེད་ཟེར་ཡ་ཡོད། འོ་འདིའི་གི་ཚིག་སྦྱོར་སྟངས་ཅིག་ཡོད་ར་ང་ཚོ། ཀུན་རྫོབ་བདེན་པ་ཟེར་ལབ་འོ། ཀུན་རྫོབ་ཟེར་བ་དེ་རྫུན་མ་ལབ་འོ་ར། ཨ་ནི་དེའི་སྐོར་ལ་བདེན་པ་ཟེར་ཡ་དེ་རྫུན་མ་ནི་རྫུན་མ་རང་རེད་ཟེར་ཡ་ཡོད་ར། ཁོ་བདེན་པ་སྣང་ན་ཡང་རྫུན་པ་རེད་ཟེར་ཡ་ཅིག་དེ་ལ། ད་ང་ཚོ་སོ་སོ་སྐྱེ་བོ་ལ་ཀུན་རྫོབ་ཀྱི་བློ་འདི་ཡོད་པ་བྱས། ཨ་ནི་འཕགས་པ་གང་ཟག་ལ་ད་འདི་འཕགས་པའི་མཉམ་གཞག་ཡེ་ཤེས་བློ་ལབ་ཀྱི་ར། ད་ང་ཚོ་ཚང་མ་ལ་ད་བློ་གཉིས་འདི་ཆགས་ཡ་གི་ནུས་པ་འདི་ཡོད་ར། ད་ཀུན་རྫོབ་བདེན་པའི་བློ་འདི་ད་ཡིན་བྱས། ད་འདི་མེད་པ་བཟོས་ནས་འཕགས་པའི་མཉམ་གཞག་ཡེ་ཤེས་བློ་ལ་སླེབས་ཡ་གི་འབད་བརྩོན་བྱེད་ཡ་ར། འདི་གཅིག་བྱས་ར། ཨ་ནི་གཉིས་པ་དེ་ལ་འདི་ལ་ཟེར་རྒན་ལགས་ཀྱིས་ཀུན་རྫོབ་བདེན་པའི་ཀུན་རྫོབ་ཡུལ་དུ་དཔྱོད་པའི་བློ་འདི་དབང་ཤེས་ངོས་ནས་ཨ་ནི་ང་ཚོའི་བདག་འཛིན་སྐྱེ་དང་ཆགས་སྡང་སྐྱེ་དང་ཆགས་འགྲོ་གི་ར། ཨ་ནི་འདིའི་བར་ལ་ཤོར་ནས་འདི་ཆགས་བསྡད་དུས་ཙམ་ལ་ད་དོན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་བློ་འདི་དབང་ཤེས་བར་ལ་འགྲོ་གི་མ་རེད། འཕགས་པའི་འོ་འདི་རྟོག་པའི་བར་ལ་འགྲོ་གི་རེད། ཡིད་ཤེས་པ་རང་རེད། ཡིད་ཤེས་རང་རེད། ཡིན། ཡིད་ཀྱི་རྣམ་ཤེས། ཡིད་ཤེས་རང་རེད། ཨ་ལས་ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི། འཕགས་པའི་མཉམ་གཞག་ཡེ་ཤེས་དཔྱོད་པའི། འཕགས་པའི་མཉམ་གཞག་ག་འདྲ་ལབ་དགོས་རེད་ད་འདི་ལབ་སྟངས་འདི། འཕགས་པའི་མཉམ་གཞག་ཡེ་ཤེས་ལབ། འཕགས་པའི་མཉམ་གཞག་ཡེ་ཤེས་ལབ། མཉམ་གཞག་ཡེ་ཤེས། འཕགས་པའི་མཉམ་གཞག་ཡེ་ཤེས། སྟོང་ཉིད་ཡུལ་དུ་བྱེད་པའི་འཕགས་པའི་མཉམ་གཞག་ཡེ་ཤེས་ལབ། སྟོང་ཉིད་ཡུལ་དུ་བྱས་པའི་འཕགས་པའི་མཉམ་གཞག་ཡེ་ཤེས། ཁྱེད་འཕགས་པའི་མཉམ་གཞག་ཡེ་ཤེས་འདི་ཡེ་ཤེས་ཤེས་པ་མ་གཞི་དབང་ཤེས་ཡོད་མ་རེད། ཨ་ནི་ཀུན་རྫོབ་ཡུལ་དུ་དཔྱོད་པའི་བློ་འདི་དབང་ཤེས་མ་གཞི་དབང་ཤེས་ཡིན་པའི་རྐྱེན་གྱིས་ཨ་ནི་ཆགས་འགྲོ་གི་རེད་ཟེར་བ། གཙོ་བོ་དབང་ཤེས་བཞག་དགོས་རེད། དབང་ཤེས་ཡིན་པའི་ངེས་པ་ཡོད་མ་རེད་ལབ་རེད། ད་ལྟ་ཀུན་རྫོབ་ཡུལ་དུ་བྱེད་པའི་བློ་ལ་ང་ཚོ་ཡིད་ཀྱི་ཤེས་པ་ཡོད་རེད། གཙོ་བོ་དེ་དབང་ཤེས་བཞག་རེད། ཁོ་དང་པོ་ཡོང་དུས་དབང་ཤེས་ལ་བརྟེན་ནས་ཡོང་འདུག་ཨ་ནི་རིམ་པས་བྱས་ཏེ་ཡིད་ཀྱི་ཤེས་པ་སླེབས་རེད། འཕགས་པའི་མཉམ་གཞག་ཡེ་ཤེས་ལ་ཡིད་ཤེས་མ་གཏོགས་དབང་ཤེས་བཞག་མ་རེད། ཨ་ལས། ལགས་ལགས་ལགས། ད་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཡིད་ཤེས་མ་གཏོགས་དབང་ཤེས་མེད། སྟོང་ཉིད་རྟོགས་པའི་དོན་དམ་རྟོགས་ཡ་དང་སྟོང་ཉིད་རྟོགས་ཡ་དང་ཡིན་དུས་ཙམ་པ་ལ། ཡིན་ནའི་དབང་ཤེས་ཡོད་ཨེ་ཡོད་ར། དབང་ཤེས་ཡོད་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་དུ་བྱེད་པའི་སྟོང་ཉིད་ཡུལ་དུ་བྱེད་པའི་དབང་ཤེས་ཡོད་མ་རེད་ད་ལྟ། ཨ་ལས་དབང་ཤེས་ཡོད་མ་རེད། ཡོད་མ་རེད། ད་སངས་རྒྱས་ཚར་དུས་དབང་ཤེས་ཡོད་ཟེར་མཁན་ཁ་ཤས་ཡོད་རེད། ད་ད་ལྟ་སེ་ར་བྱེས་ཀྱི་ཡིག་ཆ་དེ་ཚོ་བྱས་ན་སངས་རྒྱས་ཀྱི་དབང་ཤེས་དེ་ཚོ་གི་སྟོང་ཉིད་རྟོགས་རེད་ཟེར་ལབ་མཁན་ཡོད་རེད། ད་ལྟ་གནས་སྐབས་ཅིག་ལ་མེད་པ་ཅིག་བྱས་ན་ང་ཚོ་ད་ལྟ་འདིའི་གྲུབ་མཐའ་དེ་ལ་བསྟུན་ནས་འཕགས་པའི་མཉམ་ད་ལྟ་ སངས་རྒྱས་ཡིན་ན་འདྲ་འཕགས་པ་ཡིན་ན་འདྲ་དབང་ཤེས་ཀྱིས་སྟོང་ཉིད་རྟོགས་མ་རེད་ལབ་ན་འགྲིག་གི་རེད། ཨ་ལས། ད་འདི་ལ་དུ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྟོང་ཉིད་རྟོགས་ཡ་དེ་མཉམ་གཞག་ཡེ་ཤེས་དེ་ང་ཚོ་འདི་ལ་ར་སྒོམ་རྒྱབ་པའི་གནས་སྐབས་དེ་འདི་སྒོམ་རྒྱབ་པའི་གནས་སྐབས་དེ་ལ་དབང་ཤེས་བེད་སྤྱོད་བཏང་གི་མེད་པ་ཡེ་ཤེས་བེད་སྤྱོད་བཏང་གི་ཡོད་ཙང་ཨ་ནི་འདི་ལ་བཞག་ན་འགྲིག་གི་རེད་ལབ་ར། དེ་རེད་དེ། ད་ང་ཚོ་འདི་འདྲས་ཀྱི་རེད་བ། ཀུན་རྫོབ་ཡུལ་དུ་བྱེད་པའི་གི་ཡུལ་ལ་དབང་ཤེས་དང་ཡིད་ཤེས་གཉིས་ཀ་ཡོད་རེད། ཡོད་པའི་རྒྱུ་མཚན་དེ་ག་འདྲས་རེད་ཟེར་བ་ཡིན་ན་ང་ཚོ་མིག་གིས་བལྟ་འོང་དུས། མིག་ཤེས་ཀྱིས་ཁང་པ་དང་ཤིང་སྡོང་དེ་ཚོ་ལམ་སང་མཐོང་འདུག་བ། མཐོང་འདུག་ཁོ་ལམ་སང་མཐོང་། ཨ་མཆོག་གིས་སྐད་ཆ་ཅིག་ལབ་འོང་དུས་ལམ་སང་གོ་འདུག་ང་ཚོ་གིས། སེམས་ནང་ལ་བསམ་བློ་དེ་ག་རང་འཁོར་ཐུབ་འདུག་ང་ཚོ་གིས། ཁང་པ་ཅིག་ཕ་གིར་ཡོད། མི་ཅིག་ཚུར་ཕྱོགས་ལ་ཡོད་ཟེར་ད་རང་ལ་ཡིད་ཀྱི་ཤེས་པའི་བསམ་བློ་འཁོར་ཐུབ་འདུག་བ། མཉམ་དུ་ད་རང་འཁོར་ཐུབ་འདུག་ང་ཚོ་ག་རེ་ཟེར་ན། མིག་གིས་ཁང་པ་མཐོང་འོང་དུས་སེམས་ནང་ལ་ཨོ་ཁང་པ་དེ་ཡག་པོ་མི་འདུག་ད། ཙི་དེ་དེ་འདྲས་འདྲ་རེད་འདུག་ད་ཟེར་དུས་སེམས་ཀྱིས་ང་ཚོའི་ཡིད་ཀྱི་ཤེས་པ་དེ་ད་རང་ལ་ཁང་པ་ཡུལ་དུ་བྱེད་འདུག་དབང་ཤེས་ཀྱིས་མཐོང་བ་ནང་བཞིན་ད་རང་ལ་ཡིད་ཀྱི་ཡུལ་གྱི་དེ་ཡིན་པ་ཡིན་ཙང་ཀུན་རྫོབ་ཡུལ་དུ་བྱེད་པའི་ཡུལ་ལ་ཤེས་པ་ལ་དབང་ཤེས་དང་ཡིད་ཤེས་གཉིས་ཀ་ཡོད་རེད། ཡིན་ན་གཙོ་བོ་དེ་དབང་ཤེས་བཞག་རེད། དབང་ཤེས་ལ་བརྟེན་ནས་སླེབས་འོང་དོ། དང་པོ་སླེབས་དུས་དབང་ཤེས་ལ་བརྟེན་ནས་སླེབས་འོང་དོ། དེ་གཅིག་བྱས། གཉིས་པ་དེ་ལ་ག་རེ་ཟེར་བ་ཡིན་ན་ང་ཚོ་འདི་རེད། ག་འདྲ་རེད་ཟེར་བ་ཡིན་ན། གཉིས་པ་དེ་ལ། སྟོང་ཉིད་ཡུལ་དུ་བྱེད་པའི་གི་བློ་ལ་ཡིད་ཤེས་མ་གཏོགས་པ་ལ་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཡིད་ཤེས་མ་གཏོགས་པ་ལ་མེད་པའི་བཟོ་འདྲ་རེད། ག་རེ་ཟེར་ན་ང་ཚོ་འདི་འདྲས་བལྟ་ཡོང་དུས། ཡུལ་ག་རེ་ལྟ་བ་ཡིན་ན་མིག་གིས་ལྟ་འོང་དུས། ཕར་ཕྱོགས་ལ་ཚུར་ཡུལ་ཕྱོགས་ཀྱི་ཤར་འོང་རེད་མ་གཏོགས་པ་ལ། འདི་རང་ངོས་ནས་མ་གྲུབ་པ་རེད་བསམ་པའི་གི་མིག་ཤེས་ལ་ཁྱོན་ནས་ཤར་མི་འདུག་ང་ཚོ་གི། ད་རང་ངོས་ནས་མ་གྲུབ་པ་ཅིག་ཧ་གོ་བ་ལ་གཞི་ནས་བསམ་བློ་གཏོང་དགོས་འདུག་སྒོམ་རྒྱབ་དགོས་འདུག་ད་ཁོ་རང་ངོས་ནས་གྲུབ་ཡོད་མ་རེད། རྒྱུ་ལ་བརྟེན་ཏེ་ཡོད་རེད། ཨ་ནི་བློ་ལ་ལྟོས་ཏེ་ཡོད་རེད། ཨ་ནི་བསམ་བློ་གཏོང་བསམ་བློ་གཏོང་བསམ་བློ་གཏོང་དུས་དེ་ནི་གཞི་ནས་ཀྱི་རང་བཞིན་གྱིས་མ་གྲུབ་པ་ཅིག་གོ་བ་ཅིག་རག་ཡག་རེད་འདུག་མ་གཏོགས་མིག་གིས་དང་པོ་ལྟ་འོང་དུས། རང་ངོས་ནས་མ་གྲུབ་པ་རྩ་བ་ཉིད་ནས་ཤར་མི་འདུག་ང་ཚོ་གི་མིག་ཤེས་ལ་ཕར་ཕྱོགས་ཀྱི་ཅིག་ཤར་འོང་དུས་ཁ་ལག་ཡིན་ན་འདྲ་དུག་ལོག་ཡིན་ན་འདྲ་ཅ་ལག་ཡིན་ན་ཕར་ཕྱོགས་ངོས་ནས་ཡག་པོ་ཡོད་པ་རང་ཤར་རེད་མ་གཏོགས་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན། དེ་མ་རེད་ད་ཟེར་ལབ་ཡོང་དུས་ཨ་ནི་གཞི་ནས་བསམ་བློ་ཅིག་གཏོང་བ་ཡིན་ན་འོ་ད་ད་ག་རང་རེད་མི་འདུག་ད་ཟེར་ཡག་འགྱོ། འོ་དེ་ཆགས་པ་རེད། དེ་ཕྱིར་སྟོང་ཉིད་འདི་ལ་སྟོང་ཉིད་རྟོགས་ཡོང་དུས། ང་ཚོ་སྒོམ་རྒྱབ་དུས་ད་རྒྱབ་ནས་ད་སྟོང་པ་ཉིད་ལ་མཉམ་པར་བཞག་ཡོང་དུས་མཉམ་པར་བཞག་བཞག་བཞག་ཨ་ནི། སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཨ་ནི་ཀུན་རྫོབ་སྣང་བ་ནུབ་འགྲོ་གི་ཡོད་ར། དེ་བྱས་དུས་ཨ་ནི་སྟོང་ཉིད་རྟོགས་ཨ་ལས་ག་རེ་ག་ཐར་པ་ཐོབ་ཚེ་སྟོང་ཉིད་མངོན་སུམ་དུ་རྟོགས་ལབ་ཀྱི་ཡོད་ར། དེའི་སྐབས་ལ་ཨ་ནི་དབང་ཤེས་མེད་པ་བྱས། ད་འཕགས་པ་ཐོབ་འཕགས་པ་ཆགས་ཚར་དུས་ཨ་ནི་ཡེ་ཤེས་དེ་གཉིས་དང་མཉམ་གཞག་ཡེ་ཤེས་སྐབས་ལ་དབང་ཤེས་མེད་པ་བྱས། དེའི་རྗེས་ཐོབ་ཡེ་ཤེས་སྐབས་ལ་ཨ་ནི་ཀུན་རྫོབ་སྣང་བ་ཐམས་ཅད་ཡོད་པ་བྱས། ཨ་ནི་དབང་ཤེས་ཡོད་པ་བྱས། ཡིན་ན་ཡང་ཁོ་དེ་འདི་ཆགས་པ་སྐྱེ་གི་ཡོད་མ་རེད། ཁོ་འདོད་ཆགས་དང་དེ་ཚོ་ཆགས་པ་སྤངས་ཚར་ར། སྟོང་ཉིད་མངོན་སུམ་རྟོགས་ཚར་ར། དེ་འདྲའི་གི་ད་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་དེ་གི་གཉིས་ཀྱི་ཁྱད་པར་བྱས་ན་ཨ་ནི། དབང་ཤེས་ཡོད་མེད་ཁྱད་པར་དེ་ནས་ཧ་གོ་ད། འདི་ལྟ་བུ་ཅིག་མ་རེད། རེད་ད་ལྟ། འཕགས་པ་ཆགས་ཚར་ནས་འདོད་ཆགས་སྤངས་པའི་གི་ངེས་པ་ཡོད་མ་རེད། མཐོང་ལམ་ཐོབ་ཡོང་དུས། ཀུན་བརྟགས་དེ་སྤོང་རེད། ཆགས་ད་ནི་ཉོན་མོངས་ཀུན་བརྟགས་དེ་སྤོང་རེད། ཨ་ནི་ལྷན་སྐྱེས་དེ་ག་དུས་སྤོང་རེད་ཟེར་ན། ཐར་པ་ཐོབ་ནས་གཞི་ནས་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་དེ་ཐར་པ་ཐོབ་ནས་སྤང་རེད། སྟོང་ཉིད་མངོན་སུམ་དེ་ག་དུས་རྟོགས་རེད་ཟེར་ན་ང་ཚོ་ལམ་དེ་ལ་ལྔ་ཡོད། ཚོགས་ལམ་སྐབས་སུ་སྟོང་ཉིད་མངོན་སུམ་དེ་རྟོགས་ཐུབ་མ་རེད། སྦྱོར་ལམ་སྐབས་སུ་སྟོང་ཉིད་མངོན་སུམ་དེ་རྟོགས་ཐུབ་མ་རེད། མཐོང་ལམ་ཐོབ་ཚར་ནས་སྟོང་ཉིད་མངོན་སུམ་རྟོགས་འགྲོ་རེད། མངོན་སུམ་དུ། ད་ད་ལྟ་པདྨ་ཚེ་རིང་ལབ་པ་ནང་བཞིན་མཉམ་གཞག་གི་སྐབས་སུ་ཀུན་རྫོབ་སྣང་བ་ཡོད་མ་རེད། རྗེས་ཐོབ་ཀྱི་གནས་སྐབས་སུ་ཀུན་རྫོབ་སྣང་བ་ཡོད་རེད། ཨ་ནི་ཆགས་རྟོག་སྤོང་ཡོད་མ་རེད། ཀུན་བརྟགས་དེ་སྤོང་ཡོད་རེད་མ་གཏོགས་པ་ལ་མཐོང་ལམ་སྐབས་སུ་ཀུན་བརྟགས་དེ་སྤོང་རེད། ཨ་ནི་སྒོམ་ལམ་ཐོབ། དེ་ནི་མི་སློབ་ལམ་ཟེར་བ་དེ་ཐོབ་འོང་དུས་དེ་ནི་གཞི་ནས་ཆགས་རྟོག་ཐམས་ཅད་སྤོང་རེད་ད། རོ། ཨ་ནི་ཁྱོད་ཚོ་དྲི་བ་འདུག་དུ་མི་འདུག་ད་གང་ལྟར་བདེན་པ་གཉིས་ཤེས་དགོས་པའི་གི་དམིགས་ཡུལ་དེ་ཧ་གོ་དགོས་ཡོད་རེད། ཁོ་བདེན་པ་བཞི་ཤེས་དགོས་པའི་བདེན་པ་གཉིས་དེ་སྒོམ་རྒྱག་ཡ་གཙོ་བོ་དེ་བདེན་པ་གཉིས་དེ་ཆགས་ཡོད། ད་ང་ཚོ་ནམ་རྒྱུན་དུ་ཁོ་བདེན་པ་གཉིས་ཟེར་དུས་མིང་ལོགས་ཀ་འདྲ་བོ་ཞིག་འདུག་མ་གཏོགས་པ་ལ་སྟོང་ཉིད་སྒོམ་ཟེར་བ་ཡིན་ན་དོན་དམ་བདེན་པ་སྒོམ་ཡ་རེད། དོན་དམ་བདེན་པ་སྒོམ་ཞིག་ལབ་ཡོང་དུས། ཆོས་ཐམས་ཅད་རྟེན་འབྲེལ་ཡིན་པ། ལྟོས་གྲུབ་ཡིན་པ། ཨ་ནི་བློ་ལ་ལྟོས་ཀྱི་ཡིན་པ་རང་བཞིན་གྱིས་མ་གྲུབ་པ་དེ་སྒོམ་དགོས་ཀྱི་ཡོད་རེད། དེ་སྒོམ་ཡོང་དུས་གང་ག་སྣང་དེ་ཡ་དེ་སྣང་བ་ལྟར་དུ་མ་གྲུབ་པ་རེད་ཟེར་དུས་སྣང་དེ་ཡ་དེ་གང་ག་ཀུན་རྫོབ་བདེན་པ་བཞག་ཡོད་རེད། ཁང་པ་དང་ཤིང་སྡོང་དང་དེ་ཚོ་གང་ག་དེ་ལ་བདེན་པར་གྲུབ་པ་སྣང་ཡོད་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ལབ་འོང་དུས་ཀུན་རྫོབ་བདེན་པ་བཤད་བསྡད་ཡོད་རེད། ཁོ་སྟོང་ཉིད་སྒོམ་པ་ཙམ་གྱིས་ཀྱི་མིང་ལ་བདེན་པ་གཉིས་ཟེར་རྒྱག་ཡོད་མ་རེད་མ་གཏོགས་པ་ལ་བདེན་པ་གཉིས་ལ་དཔྱད་པ་བྱེད་བསྡད་ཡོད་རེད། བདེན་པ་གཉིས་ལ་སྒོམ་རྒྱབ་བསྡད་ཡོད་རེད། ག་རེ་ཟེར་ན་སྟོང་ཉིད་སྒོམ་ཚེ་རང་བཞིན་གྱིས་མ་གྲུབ་པ་བསམ་བློ་གཏོང་བ་ཙམ་གྱིས་ཀྱི་རྟེན་འབྲེལ་ལྟོས་གྲུབ་བསམ་བློ་གཏོང་བ་ཙམ་གྱིས་བདེན་པ་གཉིས་བསམ་བློ་གཏོང་ཚར་ཡོད་རེད། བདེན་པ་གཉིས་ཁོ་མིང་ཅིག་ལབ་བཞག་ཡོད་དེ་རེད་མ་གཏོགས། བདེན་པ་ཟེར་ལབ་འོང་དུས་ཚིག་ཁྱད་མཚར་དེ་ག་ལ་ཡིན་ན་ཟེར་དུས། འཕགས་པའི་མཉམ་གཞག་ཡེ་ཤེས་ལ་ཆོས་ཐམས་ཅད་བདེན་པར་མ་གྲུབ་པ་སྣང་གི་རེད། དེ་བདེན་པར་མ་གྲུབ་པ་སྣང་བ་ལྟར་དུ། བདེན་པར་མ་གྲུབ་པ་དེ་བདེན་པ་རེད། ཁོ་རང་སྣང་བ་ལྟར་དུ་བདེན་པ་རེད། བདེན་པར་མ་གྲུབ་པ་དེ་སྣང་། བདེན་པ་མ་རེད། བདེན་པ་རེད་ཟེར་ཡ། སོ་སོའི་སྐྱེ་བོ་ང་ཚོ་གི་དབང་ཤེས་ལ་ཀུན་རྫོབ་ཀྱི་ཆོས་རྣམས་རང་ངོས་ནས་གྲུབ་པའམ་བདེན་པ་མ་གྲུབ་པ་བདེན་པ་གྲུབ་པ་ད་རང་ངོས་ནས་དེ་རེད། རང་ངོས་ནས་གྲུབ་པའམ་ལྟོས་མེད་ཀྱི་ཆོས་སྣང་རེད། སྣང་ན་ཡང་སྣང་བ་ལྟར་དུ་མ་གྲུབ་པ་དེ་བདེན་པ་རེད། གསལ་པོ་ཆགས་སོང་ད། དྲི་བ་འདྲ་འདུག་མི་འདུག་བདེན་པ་གཉིས་སྐོར་ལ་དེ་ནས་དྲི་བ་མི་འདུག་ན་སློབ་ཚན་དུ་འགྲོ་ཡི་ད་ང་ཚོ། དགེ་བཤེས་ལགས། གསལ་པོ་ཆགས་སོང་དགེ་བཤེས་ལགས། ཐུགས་རྗེ་གནང་། དགེ་བཤེས་ལགས་ང་དེ་ཞུ་ཡ་ཡིན་པ། དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཁོ་རང་སྒོམ་ད་ང་རང་ཚོ་ཕལ་སྐད་ཐོག་ནས་ཞུས་པ་འདྲ་བོ་བྱས་ན་ཁོ་རང་ཚོ་འཕགས་པའི་མཉམ་གཞག་ཁོ་རང་ད་སྒོམ་རྒྱབ་པའི་སྒང་ལ་ང་རང་ཚོ་ཡིན་ནའི་རེད་སུ་ཡིན་ནའི་ད་སྒོམ་རྒྱབ་དུས་སྒང་ནས་སོ་སོ་ག་རེ་སྒོམ་རྒྱབ་པའི་སྒང་ལ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཨ་ནི་སྟོང་ཉིད་སྒོམ་པའི་སྒོམ་བསྡད་ཀྱི་རེད་བ། ཨ་ནི་ད་ཁོ་རང་ཡང་སྒོམ་ནས་ཡང་གྲོལ་བ་འདྲ་བོ་བྱས་ན་ཡང་ཀུན་རྫོབ་ཀྱི་ཐོག་ནས་སྣང་ཡོང་གི་རེད་བ། ཚང་མ་སྣང་ཡ་དེ། དེ་རེད་དེ། ཨོ་ཨ་ནི་ཡང་སྒོམ་རྒྱབ་པའི་སྒང་ལ་སོ་སོ་སྟོང་ཉིད་སྒོམ་གྱི་ཡོད་ཙང་ཚང་མ་སྟོང་ཉིད་ཀྱི་དོན་དམ་བདེན་པའི་སྒང་ལ་ཨ་ནི་སོ་སོ་ད་ག་རང་སྒང་ལ་གནས་ནས་བསྡད་ཀྱི་རེད་བ། དེ་རེད་དེ། འོ་འདི་གསུང་གི་ཡོད་རེད་པས། དེ་རེད་དེ། དེ་རེད་དེ། ད་ང་ཚོ་བརྒྱ་ཆ་100་ཐམ་པ་ད་རུང་ལབ་ཡ་ཡོད་མ་རེད་དེ། ཕྱོགས་ཕྱོགས་ཀྱི་བྱས་པ་ཡིན་ན། ཨེ་འདྲའི་འདྲ་བོ་ཅིག་ཡོད་རེད་ད། ང་ཚོ་ནམ་རྒྱུན་སྒོམ་ཏིས་ཏིས་རྒྱག་ཡོད་རེད་བ་ཨེ་རེད། ལགས། སྒོམ་མ་རྒྱག་ཨེ་འདྲའི་འགྲོ་དེ་དུས་ཀུན་རྫོབ་སྣང་ཟེར་ལབ་ན་མ་ཟེར་ན། ནང་གི་ཅ་ལག་མཐོང་ཡོད་རེད། ཁང་པ་མཐོང་ཡོད་རེད། མི་མཐོང་ཡོད་རེད། གང་ག་མཐོང་ཡོད་རེད་བ། ཨ་ནི་ག་ལེ་གྱི་ཏིས་སྒོམ་རྒྱབ་རྒྱབ་པ་ཡིན་ན། སྒོམ་ཏིས་ཅིག་མ་རྒྱབ་ཐུབ་པ་ཡིན་ན། ཨ་ནི་ཅིག་ཆ་ཚང་མེད་པ་ཆགས་འགྲོ་གི་འདུག་གང་ག་དེ་ལ་དེ་གི་སེམས་ལ་ཤར་དེ་ཆོག་དེ་མིག་དེ་མར་བཙུམ་པ་ཡིན་ན་མཐོང་ཡག་དེ་མེད་ཆོག་ཆགས། ཨ་མཆོག་གི་སྒྲ་དེ་ཞེ་དྲག་མ་གོ་བ་ཆགས། ཨ་ནི་ཅིག་རྒྱུ་མཚན་འདྲ་བོ་གནས་ལུགས་འདྲ་བོ་བདེན་པ་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་དང་ཨེ་འདྲའི་བསམ་བློ་གཏོང་འགྲོ་ན་ཨ་ནི་ཅིག་ཤར་དེ་ཡག་དེ་ཚོ་གང་ག་མེད་པ་ཆགས་དེ་མ་ཁུ་སིམ་སིམ་འདྲ་བོ་ཅིག་ཆགས་ནས། མཉམ་གཞག་ཡེ་ཤེས་སུ་ལངས་འོང་དུས། དེ་ནས་མར་མར་ཆགས་འོང་དུས། བསམ་བློ་གཞན་པ་འཁོར་ཡག་ག་གེ་གེ་མེད་ཆོག་ཨ་ནི་ཆོས་ཐམས་ཅད་བདེན་པ་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་རྩ་གཅིག་སེམས་ལ་ཤར་དེ་ཡག་བརྗོད་རོགས། འོ་འདི་ལ་མཉམ་གཞག་ཡེ་ཤེས་སུ་ལབ་པ་རེད། འཕགས་པའི་མཉམ་གཞག་ཡེ་ཤེས། ང་ཚོ་སྒོམ་ཏིས་རྒྱབ་དུས་ཟ་དང་ཟོ་ལ་རང་བཞིན་གྱིས་མ་གྲུབ་པ་སྒོམ་ཏིས་རྒྱབ་ན་ཟོ་ལ་ཐུབ་པ་ལ་གཡས་གཡོན་ཐུབ་པ་ལ་གང་བྱུང་མང་བྱུང་ཤར་ཡོང་འདུག་དེ་ལ་མཉམ་གཞག་ཡེ་ཤེས་མ་རེད་ཟེར། ཁྱོད་རང་ཏིས་སྟོང་ཉིད་ལ་སྒོམ་ཏིས་རྒྱག་ཡོང་ན་དེའི་ཟོ་ལ་གང་བྱུང་མང་བྱུང་ཤར་འོང་འདུག་ཟེར། འཕགས་པ་ཆགས་ཡོང་དུས་མཐོང་ལམ་ཐོབ་ཡོང་དུས་སྒོམ་ཏིས་རྒྱབ་དུས་སྟོང་པ་ཉིད་མ་གཏོགས་པ་ལ་ག་གེ་ཅིག་གཡས་གཡོན་ལ་མི་གཅིག་གིས་སྐད་རྒྱབ་ན་ཨ་མཆོག་གོ་གི་མ་རེད་ཟེར་ལབ་པ་ད། སྒོམ་རྒྱབ་དུས་དབང་ཤེས་གང་ག་མེད་པ་ཆགས་ན་སྒོམ་དེ་འདྲ་རྒྱག་ཐུབ་རེད། སྒོམ་གནས་ཚད་དེ་ག་ལབ་པ་རེད་ཟེར་ན། འཕགས་པའི་མཉམ་གཞག་ཡེ་ཤེས་འཕགས་པ་ཆགས་ཡོང་དུས་སྒོམ་གྱི་གནས་ཚད་དེ་ག་འདྲ་ཅིག་སླེབས་རེད་ཟེར་ན། སྒོམ་སྟོང་པ་ཉིད་ལ་སྒོམ་ཅིག་རྒྱག་ཡོང་དུས། གཡས་གཡོན་ལ་མི་གིས་སྐད་རྒྱབ་ན་གོ་གི་མ་རེད་ཟེར་ལབ་པ་ད། ཨ་ནི་སྒོམ་ག་ཟེར་ན་ད་རྦད་དེ་གཏིང་ཟབ་པོ་འཛུལ་ར་དེ་འོ་རེད། དེ་རེད། མི་ཁ་ཤས་སྒོམ་རྒྱབ་ནས་དེ་སྐྲ་རིང་པོ་བྱས་ནས་ཨ་ནི་དེའི་གི་སྐྲ་དེ་ཚོ་ཙི་ཙི་གིས་ཟ་སོང་ན་ཚོར་གི་མ་རེད། སྒོམ་རྒྱག་མཁན་དེ་འདྲ་ཡོད་རེད་ལབ་དང་དགོས་པ། འོ་དེ་སོང་རེད་ལབ། ད་སྒོམ་རྒྱག་དུས་ག་གེ་ཅིག་མི་འགྲོ། མ་འཇོག་ལྟ་བ་ལ་སྐད་རྒྱབ་ན་ག་གེ་ཅིག་མ་གོ་བ་བྱས་དེ་འདྲ་སྒོམ་རྒྱབ་ན། ད་དེ་ལ་འཕགས་པའི་མཉམ་གཞག་ཡེ་ཤེས་ཟེར། མཉམ་བཞག་ཟེར་ལབ་འོང་དུས། རྦད་དེ་མཉམ་པར་བཞག་པ། སེམས་གཏིང་ནས་ཕོ་ཀ་སི་བྱས་ནས་གཞན་དག་ག་གེ་ཅིག་ཚོར་གི་མ་རེད་ལབ་པ་ད། ད་ ད་ཁོ་རང་ཡང་བཞེངས་དུས་ག་ནས་ཡང་འདི་མཚམས་དེ་གྲོལ་བ་འདྲ་བོ་བྱས་ན་ཡང་ང་རང་ཚོ་ནང་བཞིན་ར། མཚམས་གྲོལ་བ་དེ་གཅིག་ག་རེ་ཡིན་ནའི་གནང་ཡོང་གི་ར། བྱེད་ཀྱི་ཡོད་རེད། མི་ལ་རོགས་པ་བྱེད་ཀྱི་ཡོད་རེད། ཀུན་རྫོབ་ཀྱི་སྣང་བ་ཡོད་ཟེར་ལབ་ཡོང་དུས་མི་ལ་རོགས་པ་བྱེད་ཀྱི་ཡོད་རེད། ཆོས་བཤད་ཀྱི་ཡོད་རེད། དེ་ཚོ་གང་ག་ཀུན་རྫོབ་རེད་བ། ལའོ། ད་ཡིན་ནའི་དགེ་བཤེས་ལགས་ཡང་མཉམ་གཞག་ཡེ་ཤེས་ལ་ད་ཁོ་རང་ཚོ་ད་དཔེ་དེ་རྟོགས་པ་དེ་རྟོགས་ཚར་ན་ཨ་ནི་ཁོ་རང་ཚོ་ལ་ཨེ་འདྲའི་སྡུག་བསྔལ་དང་ཨེ་འདྲའི་ད་ང་ཚོ་ནང་བཞིན་ག་རེ་ན་ཚ་ལ་ཨ་ནི་ང་ཚོ་ད་ན་ཡ་ཚ་ཡ་འདྲ་བོ་ཨེ་འདྲའི་ཡོད་མ་རེད་གསུང་གི་འདུག་ཨ་ནི་འདི་ག་རེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་འདི་གནང་ཙང་ཨ་ནི་འདུག་སེ་ནས་ཆགས་ཡོད་རེད། ག་འདྲ་རེད། ད་ཐེབས་ གཞན་ཁོ་རང་ཚོ་ལུས་ཡོད་ར། ང་ཚོ་དང་གཅིག་པ། ད་ལུས་དོར་ཡོད་མ་ར། ཁོ་རང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཡིན་ནའི་ཁོ་རང་ཚོ་ལ་ད་སྒོམ་བརྒྱབ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཙང་ཨ་ནི་ཁོ་རང་ཚོ་ལ་དེ་ན་ཚ་དང་སྡུག་བསྔལ་དགའ་དང་སྡུག་ལབ་ཡ་འདྲ་བོ་འདྲ་བཅས་ཡོང་གི་ཡོད་མ་རེད་གསུང་གི། ད་ཡིན་འདྲ་ཡིན་ན་ག་འདྲ་ཡིན། དེ་རེད། ཉན་ཐོས་དང་རང་རྒྱལ་ཡིན་ན་སྡུག་བསྔལ་ང་ཚོ་དང་གཅིག་པ་གཅིག་རྐྱང་ཡོད་རེད། ཨ་ལེ་ལེ། ང་ཚོ་གཅིག་པ་གཅིག་རྐྱང་ཡོད་རེད། བྱང་ཆུབ་སེམས་དཔའ་མཐོང་ལམ་ཐོབ་པ་ཡིན་ན་ལུས་དེ་ཡིད་ལུས་ཟེར་བ་ཆགས་ནས་སྡུག་བསྔལ་དེ་ཡོད་མ་རེད་ཟེར་ལབ་པ་རེད། སྟོང་ཉིད་རྟོགས་པའི་གི་བློ་ཡི་སྟོབས་ཀྱིས་ལྷག་བསམ་དག་པའི་སེམས་བསྐྱེད་ད་ག་རེ་ཟེར་ན་དེ། དོན་དམ་སེམས་བསྐྱེད་ལ་བརྟེན་ནས་ལུས་དེ་ཡིད་ལུས་ཆགས་ནས་སྡུག་བསྔལ་ཡོད་མ་རེད་ལབ་མ་གཏོགས་པ་ལ། ཉན་ཐོས་དང་རང་རྒྱལ་དེ་ཚོ་ཡིན་པ་ཡིན་ན། འདི་ཕར་བཞག་པ་ཅིག་གི། མཐོང་ལམ་དང་སྒོམ་ལམ་གནས་སྐབས་སུ་ཕར་བཞག་པ་ཅིག་གི་དགྲ་བཅོམ་པ་ཐོབ་ཚར་ན་སྡུག་བསྔལ་ཡོད་རེད་ཟེར་ལབ། ག་རེ་ཟེར་ན་འདི་སུ་ཡོད་རེད། འཕགས་པ་སྒོར་ཆུང་ཟེར་ཡག་ཅིག་ཡོད་རེད། ཁོ་དགྲ་བཅོམ་པའི་གི་གོ་འཕང་ཐོབ་ཚར་ནས་ཁ་ལག་ཟ་ཡག་མ་ལག་ཐལ་བ་ཟ་ནས་ཤི་རེད་ཟེར་ལབ་པ་རེད། ཁོ་སྡུག་བསྔལ་ང་ཚོ་དང་གཅིག་པ་གཅིག་རྐྱང་ཡོད་རེད། ག་རེ་ཟེར་ན་ལུས་རྟེན་དེ་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བ་ཡིན་ཙང་ན་ཡག་ཡོད་རེད། ཚ་ཡག་ཡོད་རེད། ཁོ་གཅིག་སེམས་ཀྱི་གནས་ཚད་དེ་མཐོན་པོ་ཅིག་སླེབས་རེད་དེ། ལུས་དེ་ང་ཚོ་དང་གཅིག་པ་གཅིག་རྐྱང་ཤི་མ་ཚར་བར་དུ། ལུས་དེ་གྱེ་མོ་ལོག་མ་ཚར་བར་དུ་གཅིག་པ་གཅིག་རྐྱང་། ཉོན་མོངས་དུག་གསུམ་ཐམས་ཅད་སྤངས་ཚར་ན་གཅིག་པ་གཅིག་རྐྱང་རེད་ཟེར་ལབ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ནས་ངའི་རྐང་པ་ལ་ཚེར་མ་ཟུག་སོང་། ཨ་ནི་ན་གི་འདུག་ཚ་གི་འདུག་ཟེར་ཡ། ཨ་ནི་དེ་ལས་གཞན་པའི་གི་དགྲ་བཅོམ་པ་ཁ་ཅིག་མགོ་ན་གི་འདུག་ཟེར་བའི་སོང་ན་དེ་འདྲའི་གི་ལུང་དེ་འདྲའི་མར་དྲངས་ནས་གང་ཅི་གང་ལྟར་ཐར་པ་ཐོབ་ཚར་ན་ཡང་ལུས་དེ་སྔོན་མ་ལས་ཉོན་གྱིས་བྱུང་བ་ཡིན་ཙང་གྱེ་མོ་མ་ལོག་བར་དུ་ལ་ན་ཡ་ཚ་ཡ་ང་ཚོ་དང་གཅིག་པ་གཅིག་རྐྱང་ཡོད་རེད། ཨ་ལེ་ལེ་སེ། ལེ་སེ། ད་ཅི་འགྲོ་ཡིན་ད། ལེ་སེ། ངས་ཆ་མེད། གང་ལུགས། ད་ཡུལ་ཅན་གྱི་འདོད་ཚུལ་ཟེར་བ་དེ་ད་རང་རྒྱུད་པའི་ལུགས་ལ་རེད་བ། ང་ཚོ་བདེན་པ་གཉིས་སྐོར་ལ་ཡིན་པ། ད་ག་བ་ལས་ཡོང་། རྣལ་འབྱོར་སྤྱོད་པ་ཡུལ་གྱི་འདོད་ཚུལ་རེད། ཡུལ་གྱི་འདོད་ཚུལ། ཡུལ་གྱི་འདོད་ཚུལ་ཟེར་བ་དེ་རེད་བ། ག་བ་ཤོག་གྲངས་ག་བ་ལ་དྲན་འདོད་ཅེས་སོ། དེ་ཡུལ་གྱི་འདོད་ཚུལ་ཡིན་ས་མ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་དོན་ཡིན་ན། ད་ལྟ་བདེན་པ་གཉིས་སྐོར་ལ་བཤད་དོ། ད་ག་ཚོད་ང་ཚོ། ལའོ། ཁ་ཚོ་ག་ལ་རེད་ཟེར་ན་དེ་རེད་བ། ང་ཚོ་ད་ཤོག་གྲངས་དེ་ལ། 39་འགྲོ་གི་རེད། དེ། ཨ་ལས་39་རེད། ཏག་ཏག་རེད་ཤག་ད་དེ་རེད་བ། ཤེས་ལ། དེ་ནས་མར་འགྲོ་ཡིན་ད། ཡིག་ཕྲེང་གཅིག་གཉིས་གསུམ་བཞི་ལྔ། ད་དེ་ནས་ལྔ་དེ་ལ་འགྲོ་ཡིན་ད། ཡིག་ཕྲེང་ལྔ་དེ་ནས་མར་འབེབས་ཀྱི་དོ། དེ་ཡི་ཡིག་ཕྲེང་ལྔ་དེ་ནས་ལས། ཤེས་བྱ་ལ་དབྱེ་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ལས། ད་ཐ་ན་ངས་ཚོ་ཤེས་ཡིན་པ་དེ། རང་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི་ཚད་མས་རང་ཉིད་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་དང་པོ་གི་མཚན་ཉིད། རང་མངོན་སུམ་དུ་རྟོགས་པའི་བློ་རང་ཟེར་བ་དེ་དོན་དམ་བདེན་པ་ལ་ལབ་ཡོད་རེད། རང་ཟེར་བ་དེ་དོན་དམ་བདེན་པ་རང་ཟེར་ལབ། མངོན་སུམ་རྟོགས་པའི་གི་བློ་དེ་འཕགས་པའི་མཉམ་གཞག་ཡེ་ཤེས་རེད། རོ། མངོན་སུམ་དུ། རང་མངོན་སུམ་དུ་རྟོགས་པའི་ཚད་མས་ཟེར་བ་དེ་འཕགས་པའི་མཉམ་གཞག་ཡེ་ཤེས་རེད། རང་ཉིད་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ། གཉིས་སྣང་ཟེར་ལབ་འོང་དུས་གཉིས་སྣང་བ་ཟེར་དུས་ད་སྟོང་པ་ཉིད་མ་གཏོགས་པ་ལ་ག་གེ་ཅིག་ཤར་གི་མ་རེད་ལབ་པ་རེད། ཡུལ་ཅན་ཡང་ཤར་གི་མ་རེད། ཀུན་རྫོབ་བདེན་པ་ཡང་ཤར་གི་མ་རེད། ག་གེ་ཅིག་སྟོང་ཉིད་དང་ཡུལ་ཅན་གཉིས་ཁག་ཡོད་པ་ཡང་ཤར་གི་མ་རེད། གང་ལྟར་སྟོང་ཉིད་གཅིག་པུ་མ་རྟོགས་པ་ལ་དཔེ་སྒོམ་རྒྱབ་བྱས་ནས། སྟོང་པ་ཉིད་ལ་རང་བཞིན་མ་གྲུབ་པ་སྒོམ་རྒྱབ་བྱས་ནས་ཕར་ཕྱོགས་དེ་ནས་སྐད་རྒྱབ་ན་ཁོ་མི་གོ་བ་ཅིག་སྒོམ་རྒྱབ་ཏུ་ཡོད་རེད་ཟེར་ལབ་ཡིན་པ། འོ་དེའི་གི་དོན་དམ་བདེན་པ་ཟེར་བ་དེ་འཇོག་མཁན་གྱི་བློ་དེ་ལ་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་བ་དེ་བཞག་དགོས་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཟེར་བ་ག་འདྲའི་ཅིག་ལ་བཞག་དགོས་རེད་ཟེར་ན། སྟོང་ཉིད་སྒོམ་རྒྱབ་སྒོམ་རྒྱབ་སྒོམ་རྒྱབ་ནས་དེ་ནས་སྒྲིབ་ཞེ་པོ་འགྲོ་བྱས་ནས། སྟོང་པ་ཉིད་མ་རྟོགས་པ་ལ་ག་གེ་ཅིག་ཕི་རེ་མི་བྱེད་པའི་སྐབས་ཅིག་ཡོད་རེད། ཡུལ་ཁོ་རང་དང་ཡུལ་ཅན། སབ་ཇེཀ་དང་ཨོབ་ཇེཀ་ཙམ་ཡང་ཐ་དད་ཁ་ཁ་མི་བཞག་པའི་གི་སྐབས་ཅིག་ཡོད་རེད། འོ་འདི་གི་བློ་དེ་བཞག་དགོས་རེད། རེད་བ། གཉིས་སྣང་ནུབ་ཟེར་བ་དེ་རེད། གཉིས་སྣང་ནུབ་ཟེར་དུས་གཉིས་ཟེར་བ་དེ་དེ་རེད་རེད་བ། ཡུལ་དང་ཡུལ་ཅན་གཉིས་དེ་ཁ་ཁ། ནུབ་ཟེར་དུས། ནུབ་ཟེར་བ་དེ་ང་ཚོ་དེ་རེད་བ། ཆུ་ཡི་ནང་ལ་ནུབ་སོང་ཟེར་ལབ་པ་ཡིན་ན་ནུབ་ཟེར་གོ་ནས་ཉི་མ་ནུབ་ཟེར་ལབ་འདུག་ཉི་མ་ནུབ་ཟེར་དུས་ཉི་མ་མེད་པ་ཆགས་འགྲོ་གི་ཡོད་རེད། མེད་པ་ཆགས་དང་། ཉི་མ་ནུབ་ཟེར་དུས་ཉི་མ་མེད་པ་ཆགས་འགྲོ་གི་ཡོད་རེད། མེད་པའི་གི་དོན་དག་རོ་ནུབ་ཟེར་བ་དེ། དེ་ནང་བཞིན་གཉིས་ཀྱི་སྣང་བ་ནུབ་རེད་ཟེར་དུས་གཉིས་ཟེར་བ་དེ། ཡུལ་དང་ཡུལ་ཅན་ཁོ་རང་ཡང་ན་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་མེད་པ་ཆགས་པ་དོན་དག་དེ། སྣང་བ་ཟེར་དུས་ཨེ་པི་རིང་དེ་མེད་པ་ནུབ་ཟེར་བ། རྟོགས་པར་བྱ་བ་དེ་ཨ་ནི་དང་པོ་གི་མཚན་ཉིད། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་ཀྱིས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ། ད་རང་ཟེར་བ་དེ་ཀུན་རྫོབ་བདེན་པ་ལ་བཞག་ར་བ་གཉིས་པ་དེ། མངོན་སུམ་དུ་རྟོགས་པའི་བློ་དེ་དབང་ཤེས་ལ་བཞག་ཡིན་པ་ང་ཚོ་ད་ལྟ། དབང་ཤེས་ལ་བཞག་ཡིན་པ། ཀུན་རྫོབ་དེ་ལ་ང་ཚོ་སྤྱིར་བཏང་གི་ཡིད་ཀྱི་ཤེས་པ་ཡོད་རེད་དེ། ཀུན་རྫོབ་བདེན་པ་ཡུལ་དུ་བྱེད་པའི་ཡུལ་གྱི་གཙོ་བོ་དེ་ལ་དབང་ཤེས་བཞག་དགོས་རེད་ཟེར་ལབ་ཡིན་པ་ང་ཚོ་དབང་ཤེས་དེ་ལ། དེ་བཞག་འོང་དུས་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་ཚད་མ་རང་དབང་ཤེས་དེ་ཚོ་ཚད་མ་རང་། གཉིས་སྣང་དང་བཅས་པའི་གཉིས་སྣང་ཟེར་ལབ་འོང་དུས། ཨ་ནི་ཡུལ་དང་ཡུལ་ཅན་གཉིས་དེ་ཁ་ཁ་སྣང་གི་རེད། ཨེ་ཕི་རེ་བྱེད་ཀྱི་རེད་ཁོ་རང་ལ། ཨ་ནི་རང་ངོས་ནས་གྲུབ་པ་སྣང་ཨ། གཉིས་སྣང་ལབ་དེ་ལ་ད་ལྟ་ཡུལ་དང་ཡུལ་ཅན་བྱེད་ཡང་ན། སྣང་ཡུལ་དང་གནས་ཚུལ་ལབ་ན་འགྲིག་གོ་ར་གཅིག་པ་རེད། གཙོ་བོ་དེ། གཙོ་བོ་དེ་ལ་གཉིས་སྣང་ནུབ་ཚུལ་དེ་ལ་ཁ་ཤས་ཀྱིས་གཉིས་སྣང་དེ་ལ་ཁ་ཤས་ཀྱིས་བཞག་རེད། ད་གཙོ་ཤོས་གཙོ་ཤོས་དེ་ཡུལ་དང་ཡུལ་ཅན་གཉིས་ཁ་ཁ་ཡོད་རོ། སྤྱིར་བཏང་གི་ཡུལ་དང་ཡུལ་ཅན་གཉིས་དེ་ཁ་ཁ་སྣང་བའི་གི་སྣང་བ་དེ་བཞག་རེད། གཉིས་སྣང་ཟེར་བ་གཉིས་ཟེར་བ་དེ་ཡུལ་གཅིག་ཡུལ་ཅན་གཅིག་ཁོ་རང་གཉིས། ཨ་ནི་དེ་མཉམ་དུ་བརྩིས་ཡོང་དུས་དེ་ནི་བདེན་པར་གྲུབ་པའི་སྣང་བ་ཟེར་བ་དེ་ཡང་བཞག་གི་རེད། ད་རང་ངོས་ནས་གྲུབ་པའི་སྣང་བ་ཟེར་ཡ་དེ་ཡང་བཞག་རེད། གཉིས་སྣང་ནུབ་ན། གཉིས་སྣང་ནུབ་སོང་ན། གཉིས་སྣང་ནུབ་སོང་ན། བདེན་པར་གྲུབ་པའི་སྣང་བ་ཡང་མེད་དགོས་རེད། ཀུན་རྫོབ་ཀྱི་སྣང་བ་ཡང་མེད་དགོས་རེད། ཡུལ་དང་ཡུལ་ཅན་ཐ་དད་ཀྱི་སྣང་བ་དེ་ཡང་མེད་དགོས་རེད། ཨ་ནི། གཉིས་སྣང་ནུབ་ན་ལབ་ན་གི་ཤ་ལ་གཉིས་སྣང་འདི་གཉིས་མ་མཐུན་ན་ལབ་པ་རེད། གཉིས་སྣང་མེད་པ་ཆགས་ན། གཉིས་སྣང་མེད་པ་ཆགས་ན། དཔེར་ན་འཕགས་པའི་མཉམ་གཞག་ཡེ་ཤེས་དེ། གཉིས་སྣང་ནུབ་རེད་ཟེར་དུས་གཉིས་སྣང་མེད་རེད་ཟེར་ལབ་རེད། གཉིས་སྣང་ནུབ་རེད་ཟེར་ལབ་དུས་གཉིས་སྣང་མེད་རེད་ཟེར་ལབ། ཡེ་ཤེས་ལ་གཉིས་ཀ་ཡོད་མ་རེད་གསུང་གོ་ར། ཁོ་རང་ཚོ་ལ་སྣང་གི་མ་རེད་གསུང་གོ་རེད། དེ་གཉིས་ཀྱི་སྣང་བ་དེ་ནུབ་རེད་ཟེར་ལབ་རོ། གཉིས་ཀྱི་སྣང་བ། གཉིས་ཟེར་བ་དེ་སྣང་ཡ་ཡུལ་ཁོ་རང་བཞག་རོ། དཔེར་ན་ང་ཚོ་འདི་བྱེད་རོ། གཉིས་སྣང་ཟེར་དེ་ཨེ་འདྲ་ཅིག་རེད་ད། གཉིས་ཟེར་བ་དེ་ཨོབ་ཇེཀ་ཁོ་རང་བཞག་གཉིས་ཟེར། སྣང་ཟེར་བ་དེ་ཨེག་ཤན་འདྲ་བོ་ཨེ་པི་རིང་དེ་བཞག་སྣང་ཟེར་བ་དེ་ཚིག་འགྲེལ་རྒྱག་འོང་དུས་སྣང་ཟེར་བ་དེ་ཨེ་པི་རིང་དེ་བཞག་ནུབ་ཟེར་བ་དེ་མེད་པ་དེ་བཞག་ཨེ་པི་རིང་དེ་ཡོད་མ་རེད། གཉིས་ཀྱི་སྣང་བ་དེ་ཡོད་མ་རེད། ད་དེ་ཚིག་བཟོ་དེ་ལ་འགྲེལ་བ་དེ་གོ་བ་རག་སོང་། གཉིས་ཟེར་བ་དེ་ཡུལ་དང་ཡུལ་ཅན་གཉིས་ལ་བཞག་གཉིས་ཟེར་བ་དེ་ཡུལ་དང་ཡུལ་ཅན་གཉིས་ལ་བཞག་སྣང་ཟེར་བ་དེ་ཡུལ་དང་ཡུལ་ཅན་གཉིས་ཨེ་པི་རིང་བྱེད་པ་དེ་བཞག་ཁོ་རང་ལ་སྣང་བ་དེ་བཞག་ཤར་བ་དེ་སེམས་ལ་ཤར་བ། ང་སེམས་ལ་ཤར་སོང་ཟེར་ཡ་ཅོ། ངའི་གི་ཤར་སོང་། སྣང་སོང་། མཐོང་སོང་། མཐོང་སོང་ཟེར་ཡ་ཅོ། མཐོང་སོང་ཟེར་ཡ། ཨ་ནི་ནུབ་ཟེར་དུས་མེད་པ་ལ་བཞག་མ་མཐོང་བ། ཨ་ནི་ཨེ་པི་རིང་མ་བྱས་པ། མ་ཤར་བ་ཟེར་བ་དེ་བཞག་གོ་རག་སོང་། ལའོ། ག་རེ་ཟེར་ན་ཀུན་རྫོབ་དང་ཀུན་རྫོབ་ཀྱི་ཐོག་ནས་སྣང་རྒྱུ་དེ་དང་སོ་སོ་བདེན་པ་དོན་དམ་བདེན་པའི་ཐོག་ནས་ཡིན་བསམ་མེད་པ་ཡིན་བསམ་ཡ་དེ་དང་གཉིས་ཀ་སོ་སོའི་བློ་ལ་ཤར་བསྡད་རྒྱུ་དེ་ཡུལ་དང་ཡུལ་ཅན་ཤར་བསྡད་པ་དེ་ཨ་ནི་དེ་ད་དཔེ་གཉིས་ཀ་ལོ་མེད་པའི་གི་ཐོག་ནས་སྣང་རྒྱུ་འདྲ་བོ་ཅིག་གསུང་གི་ཡོད་རེད། ག་འདྲ། ག་འདྲ་ཅིག་རེད་ད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་ག་རེད། ཡུལ་དེ་ད་ང་རང་མཐོང་ཡ་དེ་གསུང་གི་ཡོད་ར། ཀུན་རྫོབ་བདེན་པ་དེ། ཡུལ་དེ། ཡུལ་དེ། དོན་དམ་བདེན་པ། འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་དེ་ག་རེད། ཡ་ཁྱོད་ཚོ་གཞན་པ་སུ་ལ་ཡ་ཡོད། དོན་དམ་བདེན་པ། སྣང་ཡ་དེ་རེད་བ། མ་གྲུབ་པ། སྟོང་ཉིད་དུ་མ་རེད་གི་ལ། འཕགས་པའི་མཉམ་གཞག་དེ་ལ་དེ་དོན་དམ་བདེན་པ། དོན་དམ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ། སྟོང་ཉིད་དེ། ཡང་ན་བདེན་པ་མ་གྲུབ་པ་དེ། ཡང་ན་རང་བཞིན་མ་གྲུབ་པ་དེ་བཞག་རོགས། ཡུལ་ཅན་དེ་ག་རེ། ཡུལ་ཅན་དེ་ག་རེ། སྟོང་པ། ཡུལ་ཅན་ཁོ་རང་གི་དོན་སྤྱི་བསམ་བསྡད་རྒྱུ་དེ། བློ་དེ་མ་རེད། ཡུལ་ཅན་དེ་བདེན་པ་མ་གྲུབ་པ། དོན་སྤྱི་སྣང་རྒྱུ། ཁྱོད་ཚོ་དེ་ཡིན་ད། ཐང་ཅིག་ད་ལྟ་དེ། ད་ལྟ་དེ་གི་ཆུང་པ་གི་ཐང་ཅིག་ཆེ་ཕན་ཏེ། གང་གི་ཞིག་ལ། འཕགས་པའི་མཉམ་གཞག་ཡེ་ཤེས། ཡུལ་དང་ཡུལ་ཅན་གཉིས་སུ་ལམ་དང་སྐབས་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཡུལ་དང་ཡུལ་ཅན་གྱི་སྣང་བ་ནུབ་རེད་ཟེར་ལམ་དང་ཡུལ་ཅན་དེ་ག་བཞག་སྣང་བ་ནུབ་ན་ཨེ། ནུབ་ན་བདེན་པར་གྲུབ། འཕགས་པའི་མཉམ་གཞག་ཡེ་ཤེས་ལ། འཕགས་པའི་མཉམ་གཞག་ཡེ་ཤེས་དེ་གཉིས་སྣང་ནུབ་ཀྱི་རེད་ཟེར་ལམ་དང་རང་མངོན་སུམ་དུ་རྟོགས་པའི་ཚད་མ་དེ་འཕགས་པའི་མཉམ་གཞག་ཡེ་ཤེས་བཞག་སོང་། ཡུལ་ཅན་དབང་ཤེས་ལྔ་དེ། དེ་སྐོར་ད་ལྟ་དེ་ཡིན་ད། ཕན་ཏེ་ཁྱོད་རང་གིས་ག་ལབ་ཟེར་ན། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་ཟེར་བ་དེ་འཕགས་པའི་མཉམ་གཞག་ཡེ་ཤེས་བཞག་ཡིན་པ། རང་ཟེར་བ་དེ་སྟོང་ཉིད་ལ་བཞག་དོན་དམ་བདེན་པ་ལ་བཞག་རང་མངོན་སུམ་དུ་རྟོགས་པའི་ཟེར་དུས་མངོན་སུམ་རྟོགས་མཁན་བློ་དེ་ལ་འཕགས་པའི་མཉམ་གཞག་ཡེ་ཤེས་དེ་བཞག་ཨ་ནི། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སྟོང་ཉིད་རྟོགས་ཡོང་དུས། སྟོང་ནུབ་པའི་སྒོ་ནས་རྟོགས་རེད་ཟེར་ལམ་དང་། གཉིས་ཟེར་བ་ཅིག་ངོས་ཟིན་གོང་དུ་དང་པོ་གཉིས་ཟེར་བ་དེ་ངོས་ཟིན་གོང་དུ། གཉིས་དེ་ལ་ཡུལ་དང་ཡུལ་ཅན་གཉིས་དེ་བཞག་ཡོད་རོགས། ཡུལ་དང་ཡུལ་ཅན་གཉིས་དེ། ནའོ། ག་ལ་ལ་གོ་སོང་། གོ། ཡུལ་དེ་བདེན་པ་མ་གྲུབ་པ་ར་ལ། ཡུལ་དེ་བདེན་པ་མ་གྲུབ་པ་ཅིག་ཡུལ་ཅན་དེ། ཡུལ་ཅན་དེ་འཕགས་པའི་མཉམ་གཞག་ཡེ་ཤེས། འཕགས་པའི་མཉམ་གཞག་ཡེ་ཤེས་དེ་རེད་བ། བློ་བློ་བློ་ཧོ། བློ་དེ་རེད་བ། ཤོར་རེད་བ། ལ་རེད། Don't mind. ནུབ་ལབ་དང་ཡུལ། ཡུལ་བདེན་པར་གྲུབ་པ་དེ་དང་ཡུལ་ཅན་དབང་ཤེས་ལྔ་འདི་གཉིས་ཀྱི་ནུབ་ལབ་རོ། དབང་ཤེས་ལྔ་དེ་དེ་ལ་ཀུན་རྫོབ་བདེན་པ་མ་རེད། ཏིས་ཏིས་ཏིས་གོ་བ་གཅིག་ཐག་ཆོད་གོ་བ་གཅིག་ཐག་ཆོད་གོ་བ། ཡུལ་ཅན་དེ་དོན་དམ་བདེན་པ་ཟེར། དེ་ད་ད་རོ་རོ་ཁྱོད་རོ། ག་རེ་ཟེར་ན། རང་ཟེར་བ་དེ་དོན་དམ་བདེན་པ་ལ་བཞག་རང་མངོན་སུམ་དུ་རྟོགས་པའི་ཟེར་ལབ་ཡོང་དུས་འཕགས་པའི་མཉམ་གཞག་ཡེ་ཤེས་དེ་བཞག་གཉིས་སྣང་ཟེར་ལབ་ཡོང་དུས་གཉིས་དེ་ལ་བདེན་པར་མ་གྲུབ་པ་དེ་དང་འཕགས་པའི་མཉམ་གཞག་ཡེ་ཤེས་ཁོ་རང་གཉིས་བཞག་རེད། གཉིས་དེ་གཉིས་དེ་རེད་བ། སྣང་ཟེར་བ་དེ། སྟོང་པ་སྟོང་ཉིད་སྣང་བ་དེ། དེ་གོ་བ་ཕན་ཏེ་ཅི་ད། སྣང་ཚུལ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 ་སྣང་སྣང་ཡོད་པ་དེ་འོ་དེ་དེ་ཨེ་པིར་བྱེད་པ་དེ། གཉིས་སྣང་ཟེར། ཨེ་པིར་བྱེད་ཡ་དེ་ཨེ་པིར་བྱེད་ཡ་དེ་ཡུལ་དང་ཡུལ་ཅན་གཉིས་དེ་ཨེ་པིར་བྱེད་ཡ་དེར་ལབ་རོགས། གཉིས་ཟེར་ན་དེ་དགག་བྱ་དགག་བྱ་དེ་ར་ཡུལ་བདེན་པར་གྲུབ་པ་དང་། དེ་གོ་བ་ད་དང་པོ་མི་སྐྱེ་ཡིན་ད། ཡུལ་དང་དེ་གོ་བ་ཡུལ་དང་ཡུལ་ཅན་གཉིས་ཨེ་པིར་བྱེད་ཡ་དེར་བ། ལའོ། ལ་རེད་ལ། ཏན་ཏན་རེད་བ། ད་ལྟ་དེ་ཕན་ཏེ་ཡིན་ད་དང་པོ་ཕན་ཏེ་ཐག་ཆོད་གོ། ལའོ། ད་དེ་ལྷག་ད་དེ་མན་ཆད་ཀྱི་ཡོད་མ་རེད་བ། ད་ང་རང་འོ་དེ་ལྷག་ཤིང་མེད། འོ་དེ་འོ་དེ་འོ་དེ་ཡིན་ས་གལ་ཆེ། འདི་མ་དྲན། ཏན་ཏན་ཏིག་ཏིག་བཟོ་ད། ཏན་ཏན་ཏིག་ཏིག་བཟོ་ད། ག་རེ་ཟེར་ན་ཁྱོད་རང་གིས་ང་ཚོ་འདི་འདི་ཀྱི་ལམ་དུ་ད་ལྟ། མི་སྐྱེ་ཐག་ཆོད་ཡིན་ད་དང་པོ་ང་ཚོ། རང་ཟེར་ལབ་དུས། རང་ཟེར་བ་དེ་ད་ལྟ། ཨ་ནི་སྟོང་ཉིད་ལ་བཞག་གི་རེད། དང་པོ་གཅིག་རེད་བ། རང་ཟེར་བ་དེ་སྟོང་ཉིད་ལ་བཞག་གི་རེད་བ། མངོན་སུམ་དུ་རྟོགས་པའི་གི། མངོན་སུམ་དུ་རྟོགས་པའི་བློ་ཟེར་ལབ་འོང་དུས་འཕགས་པའི་མཉམ་གཞག་ཡེ་ཤེས་ཁོ་རང་བཞག་གི་རེད། རེད་བ། ད་ཁྱོད་རང་གིས་ག་རེ་བཞག་ཟེར་ན། རང་ཟེར་བ་དེ་ཡུལ་ལ་བཞག་དགོས་རེད། སྟོང་ཉིད་ལ་བཞག་དགོས་རེད། མངོན་སུམ་རྟོགས་པའི་བློ་ཟེར་བ་དེ། ཡུལ་ཅན་འཕགས་པའི་མཉམ་གཞག་ཡེ་ཤེས་ཁོ་རང་ལ་བཞག་དགོས་རེད། རེད་བ། དེ་གཉིས་ཡུལ་དང་ཡུལ་ཅན་གཉིས་དེ་དེར་སླེབས་སོང་། ད་དེ་ཁྱོད་རང་གི་ཤོར་རེད་བ། དེ་ཏན་ཏན་རེད་བ། དེ་ཀ་ཕོམ་ཡག་པོ་བྱེད་ཡིན་ད། རེད་བ། ད། རྟོགས་ཚུལ་དེ་ག་འདྲ་རེད་ཟེར་ན། རང་མངོན་སུམ་དུ་རྟོགས་པའི་ཟེར་ལབ་འོང་དུས་མངོན་སུམ་ཚད་མ་ཟེར་བ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ད་ག་རང་རེད། ཁོ་ག་རེ་ཟེར་ན་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མའི་ཟེར་ལབ་འོང་དུས་འཕགས་པའི་མཉམ་གཞག་ཡེ་ཤེས་དེ་བྱེད། རང་ཉིད་ཟེར་བ་དེ་ཡང་སྟོང་ཉིད་ལ་གོ་གི་ཡོད་རེད། རང་ཉིད་ཟེར་བ་དེ་ད་རང་ཟེར་བ་དེ་རེད། དེ་གང་ག་བཞག་ས་གཅིག་ལ་བཞག་ཡོད་རེད། ཨ་ནི་ད་དེའི་སྐབས་དེ་ལ་ཟེར་བ་དེ། འཕགས་པའི་མཉམ་གཞག་ཡེ་ཤེས་ལ་དོན་དམ་བདེན་པ་དེ་སྣང་ཡོང་དུས། གཉིས་ཟེར་བ་དེ་སྣང་ཡག་གི་གཉིས་དེ་ཡུལ་དང་ཡུལ་ཅན་གཉིས་དེ་བཞག་དགོས་ཀྱི་རེད། ཡུལ་དེ་སྟོང་ཉིད་ལ་བཞག་དགོས་ཀྱི་རེད། ཡུལ་ཅན་དེ་མཉམ་གཞག་ཡེ་ཤེས་ཁོ་རང་ལ་བཞག་དགོས་ཀྱི་རེད། རེད་བ། དེ་རེད་བ་ཁྱོད་རང་གི། ད་སྣང་ཟེར་བ་དེ་ཡུལ་དང་ཡུལ་ཅན་གཉིས་དེ་ཨེ་ཕི་རིང་བྱེད་པ་དེ་ལ་སྦྱར་དགོས་ཀྱི་རེད། འཕགས་པའི་མཉམ་གཞག་ཡེ་ཤེས་དེ་དང་སྟོང་ཉིད་གཉིས་དེ་ཨེ་ཕི་རིང་བྱེད་པ་དེ་སྦྱར་དགོས་ཀྱི་རེད། ད་ནུབ་པ་ཟེར་བ་ལབ་དུས་ག་ལབ་པ་རེད། མེད་པ་ཆགས། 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 གཉིས་སྣང་གཉིས་སྣང་མེད་པ་ཆགས་པ་དེ། སྣང་བ་དེ་མེད་པ། གཉིས་སྣང་། གཉིས་སྣང་ཡུལ་དང་ཡུལ་ཅན་གཉིས་ཀྱི་གཉིས་ཀྱི་སྣང་བ་མེད་པ། གཉིས་ཀྱི་སྣང་བ་མེད་པ། ཨ་ལས་གཉིས་ཀྱི་སྣང་བ། གཉིས་ཀྱི་སྣང་བ་མེད་པ། མེད་པའི་ཚུལ་གྱིས་རྟོགས་པར་བྱ་བ་ཟེར་ལབ་དུས་མེད་པའི་སྒོ་ནས་རྟོགས་ཡག་དེ་རེད་ཟེར་བའི་སོང་ནས་རོ། མེད་པའི་སྒོ་ནས་རྟོགས་ཡག་དེ་རེད་ཟེར་ཁྱོད་རང་དོ་ཐ་དེ། ད་དེ་ལ་ད་ལྟ་དེ་དཔེ་དེ་ལབ་ཆོག་དེ། ཕལ་ཆེར་དེ་རེད། ད་ཁྱོད་རང་ཤོར་རེད་བ། ད་དེ་ཀམ་ཕོམ་རེད་བ། ད་ཁྱོད་རང་། དེ་ལ་དགེ་བཤེས་ལགས་ཀྱི་དྲི་བ་དེ་འདི་རེད། ད་ཡུལ་འདི་ད་ལྟ་བདེན་པ། བདེན་པ་མ་གྲུབ་པ་འདི་བྱས་ར། ངས་ཚིག་འདི་བརྒྱབ་སོང་ད། རང་ཟེར་བ་དེ་དོན་དམ་བདེན་པ་ལ་སྦྱར། མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་ཟེར་བ་དེ་སྟོང་ཉིད་རྟོགས་པའི་གི་བློ་དེ་ལ་སྦྱར། རང་ཉིད་ཟེར་བ་དེ་དོན་དམ་བདེན་པ་ལ་སྦྱར། ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་གི་བློ་དེ། གཉིས་སྣང་ནུབ་ཟེར་ལབ་འོང་དུས་ཡུལ་དང་ཡུལ་ཅན་གྱི་སྣང་བ་མེད་པ། ཡུལ་དང་ཡུལ་ཅན་གྱི་སྣང་བ། ཨ་ནི་ཚུལ་གྱིས་རྟོགས་པར་བྱ་བ་ཟེར་ན་སྣང་བ་མེད་པའི་སྒོ་ནས་རྟོགས་ཡག་གི་ཡུལ་དེ་ལ་དོན་དམ་བདེན་པ་ལབ་གི་རེད་ཟེར་ལབ་ཡོད་ར། ད་ཁྱོད་རང་གིས། ཚུལ་གྱིས་རྟོགས་པར་བྱ་བ་ཟེར་བ་དེ་ཁོ་གཉིས་སྣང་མེད་པའི་སྒོ་ནས་རྟོགས་ཡག་དེ་ཟེར་ལབ་པ་དེ། ཨེ་རེད། ལའོ། ད་ད་ག་རང་རོ། ད་འགྱུར་བ་གཏོང་ཡ་ཡོད་མ་རེད། ད་ག་རང་རོ། ད་ག་རང་ཅི་ཡིན་སར་གི་ཤི་ལ། ད་ག་རེ་ཟེར་ན་དོན་དག་རྡོག་རྡོག་དེ་ག་ལབ་པ་རེད་ཟེར་ན། དོན་དམ་བདེན་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་རྟོགས་ཡོང་དུས། ཡུལ་དང་ཡུལ་ཅན་གྱི་སྣང་བ་མེད་པའི་སྒོ་ནས་རྟོགས་ཀྱི་རེད་ཟེར་ཡ་ཅིག་རེད་བ། ད་ཁྱོད་རང་། ཨེ་རེད། རེད་བ། རེད། ད་དེ། ད་འདི་ཤོར་ཡིན་ལབ་འདུག་ད་ཏན་ཏན་ཡིན་པས་ཟེར་དུས་ཏན་ཏན་ཡིན་ལབ་འདུག་ད་དེ་འགྲིག་རེད་ད། ད་ད་རང་ལབ་ད་དོན་དམ་བདེན་པ་ཟེར་བ་དེ་ད་ད་རང་ལབ། དོན་དམ་བདེན་པ་ཟེར་བ་དེ་དེ་འདྲས་ཅིག་གོ་གི་རེད་ཟེར་ལབ་པ་རེད། ཁོ་རང་ཡུལ་ཅན་དུ་བྱེད་པའི་གི་ཁོ་རང་ཡུལ་དུ་བྱེད་པའི་གི་ཡུལ་ཅན་དེ་དང་ཁོ་རང་གཉིས་དེ་ཐ་དད་ཀྱི་སྣང་བ་མེད་པའི་སྒོ་ནས་རྟོགས་པར་བྱ་བ་ཅིག་ལ་བཞག་དགོས་རེད། ཁོ་རང་ཡུལ་དུ་བྱེད་པའི་ཡུལ་ཅན་དེ་ལ་འཕགས་པའི་མཉམ་གཞག་ཡེ་ཤེས་བཞག་རེད་ཟེར་རེད་ད། ད་དེ་ཏག་ཏག་རེད་ད་དེ། ད་ཁྱོད་རང་སྣང་ཚུལ་དང་གནས་ཚུལ་ལ་དེ་གཅིག་པ་མ་རེད། སྣང་ཚུལ་དེ་གནས་ཚུལ་མཐུན་པ་ཟེར་ལབ་རེད། སྟོང་ཉིད་ཟེར་བ་མཐུན་པ་དེ། མཐུན་པ་དེ། སྣང་གནས་མཐུན་པ་ཟེར་ལབ་རེད་སྟོང་ཉིད་ལ། ལའོ་དེ། ཡུལ་དང་ཡུལ་ཅན་དེ། ཡུལ་དང་ཡུལ་ཅན་མཐུན་པ་དེ། ཨ་ལ་ཡུལ་དང་ཡུལ་ཅན་དང་སྣང་ཡུལ་དང་གནས་ཚུལ་གཉིས་ཟེར་ལབ་རེད་བ། སྣང་གནས་མཐུན་ཟེར་ལབ་དུས། འཕགས་པའི་མཉམ་གཞག་ཡེ་ཤེས་ལ། དོན་དམ་བདེན་པ་སྣང་ཡོང་དུས། བདེན་པར་མ་གྲུབ་པ་སྣང་གི་འདུག་བདེན་པར་མ་གྲུབ་པ་གནས་ཚུལ་ལ་ད་ག་རང་བདེན་པར་མ་གྲུབ་པ་རེད་ཟེར་ལབ། རང་ངོས་ནས་མ་གྲུབ་པ་སྣང་འདུག་ད་ག་རང་རང་ངོས་ནས་མ་གྲུབ་པ་རེད་ཟེར་ལབ། དེ་བཞིན་ལ་སྟོང་པའི་སྟོང་པ་ཉིད་དུ་འགྱུར་གསུང་ཡ་དེ་རེད། འདི་དང་དེ་དེ། དྲི་གོ་རེད། ལགས་སེ། ད་ཁྱོད་ཚོ་གོ་རག་སོང་དེ། ལའོ་དགེ་བཤེས་ལགས། ད་ཧ་གོ་སེ་བ་ཧ་གོ་སེ་ན། དགེ་བཤེས་ལགས་མགོ་ཚོས་མ་སོང་ཡག་པོ། དེ་ཡག་པོ་མགོ་ཚོས་མ་སོང་། ཡུལ་དང་ཡུལ་ཅན་ལས། ཡུལ་དང་ཡུལ་ཅན་ཟེར་བ་དེ་རེད་ད། རེད་ད། ཁྱོད་ཚོ་དེའི་ནང་ལ་ད་ལྟ་བློ་རིག་གྱོང་ཡོད་ར་མང་ཆེ་ཤོས་ཀྱིས་ད་དེ་ཁྱེད་དེའི་ནང་བློ་རིག་གྱོང་ཚར་ཡོད་རེད། ཡུལ་དང་ཡུལ་ཅན་ལ་འོང་དུས་ཟེར་ཏིག་ཏིག་ཡོད་རེད། གཞན་པ་ཚོ་གང་ག་བློ་རིག་དེ་གྱོང་ཡོད་མ་རེད་བ། ཡུལ་དང་ཡུལ་ཅན་ལ་འོང་དུས་ད་དེ་མགོ་ཚོས་ཁག་སེ་ཡོད་རེད། ད་དེ་ཁྱེད་དེ་གྱོང་ཚར་ཡོད་རེད་ཟེར་ཏིག་ཏིག་ཡོད་རེད། ད་དེ་ཡིན་ད། ཡུལ་དང་ཡུལ་དང་ཡུལ་ཅན་ད་འོ་སུ་ར་གཉིས་སྣང་ནུབ་ཟེར་ག་འདྲ་རེད། ཡུལ་དང་། གཉིས་ཟེར་བ་དེ། གཉིས་ཟེར་བ་དེ། ཡུལ་དང་ཡུལ་ཅན་གཉིས་བཞག་ཨ་ནི། དེ། ཡུལ་དང་ཡུལ་ཅན་གཉིས་ཐ་དད། སྣང་བ་དེ་མེད་པའི་སྒོ་ནས། ཐ་དད་ཀྱི་སྣང་བ་མེད་པའི་སྒོ་ནས་རྟོགས་རེད་ཟེར་ལབ་རེད། རེད་སོང་། ཡ་ད། ད། བསྟན་འཛིན་དཔལ་སྒྲོན་ཡིན་ད་ཧ་གོ་མ་སོང་ན། ཡུལ་ཟེར་བ་དེ་ག་འདྲས་ཅིག་ལ་ཡུལ་ལབ་རེད། དགེ་བཤེས་ལགས་ཨེ་འདྲ་འདྲ་བསམ་གྱི་འདུག་ར། ཡུལ་ལབ་དུས་ད་ང་ཚོ་བསམ་བློ་འདྲ་བཏང་ཡིན་ན་ད་དེབ་འདྲ་འདི་ག་འདྲས་འཆར་སྒོ་ལབ་དུས་ད་བསམ་བློ་བཏང་ས་གི་ཅིག་ཡོད་ར། ཡ་འདི་ཅི་ད་ཅ་ལག་ལབ་ན་ཆོས་ག་རེ་ཡིན་ན་བསམ་བློ་བཏང་ས་འདི་ལ་ཡུལ་འདྲ་བྱེད་ར། ཨ་ནི་བསམ་བློ་བཏང་མཁན་འདི་ཡུལ་ཅན་རེད། བློ་ཅིག་ཡོད་ར་འདི། རྣ་བ་ལ་ཤར། ད་རེད། རེད། ཨ་ནི་ད་ད་ལྟ་འདི་གཉིས་སྣང་ལས་སྦྱོར་ར། ལོབ་དེ་གཉིས་སྣང་ག་རེ་ཟེར། ད་ལྟ་གཉིས་སྣང་། གཉིས་སྣང་ནུབ་པ། ད་ད་ལྟ་ཕ་གི་བསམ་བློ་བཏང་ས་གི་ད་དཔེ་ཆ་བཞག་ན་དེབ་འདི་ཡིན་ན། བསམ་བློ་བཏང་ས་གི་དེབ་འདི་དང་བསམ་བློ་བཏང་མཁན་གྱི་བློ་ཅིག་ཡོད་ར། འདི་གཉིས་མཐུན་ན་ལབ་དགོས་རེད། ད་འདི་གཉིས་ཕ་གིའི་བསམ་བློ་ད་ང་ཚོ་དེབ་འདི་བསམ་བློ་བཏང་ན་ཨོ་ད་དེབ་འདི་རང་ངོས་ནས་མི་འདུག་ད་འདི་དེ་རྒྱུ་ད་རྒྱུ་ཚོགས་མང་པོ་ལ་བརྟེན་ནས་བྱུང་ཤག་རང་ངོས་ནས་ད་མི་འདུག་ད་རང་དབང་གིས་སྟོང་པ་རེད་ཤག་ལབ་ཡས་ཀྱི་ད་བསམ་བློ་བཏང་མཁན་གྱི་བློ་ཅིག་ཡོད་ར། འདི་ད་ཕ་གིའི་བསམ་བློ་བཏང་ས་གི་ཆོས་ཅིག་ཡོད་ར། འདི་གཉིས་མཐུན་ན་ལབ་དགོས་རེད། ཨོ་ཡ། ད་དེ་རེད་ད། ད་ཁྱོད་རང་ཚོ་གི་དེ་དྲི་བ་དེ་གཏོང་ཡོང་བ་ཡིན་ན། ཨ་ནི་ག་བ་ལ་དཀའ་ལས་འདུག་དེ་གསལ་བོ་ཆགས་འདུག་ད་འདི་ད་ལྟ་དེ་གོ་བ་དེ་ཏག་ཏག་ཅིག་ད་ལྟ་དེ་ཏག་ཏག་ཅིག་འགྲོ་ཡོད་མ་རེད། གཉིས་སྣང་ནུབ་ཟེར་ལབ་འོང་དུས་ཁྱོད་རང་གི་ལབ་པ་ནང་བཞིན། ཡུལ་ཟེར་བ་དེ་ང་ཚོ་བསམ་བློ་གཏོང་ས་དེ་ལ་བཞག་ཡོད་རེད། ཡུལ་ཟེར་བ་དེ། ཡུལ་ཅན་ཟེར་དུས་བསམ་བློ་གཏོང་མཁན་དེ་ལ་བཞག་ཡོད་རེད། ད་སྐྱེ་ཐོག་གི་བསམ་བློ་གཏོང་མཁན་དང་བསམ་བློ་གཏོང་ས་ད་ཁང་པ་ད་ག་རེ་ཡིན་ན་སྦྱར་ཆོག་ད་ལྟ་སྐབས་འདི་ལ་བསམ་བློ་གཏོང་ས་དེ་སྟོང་ཉིད་ལ་བཞག་ཡོད་རེད། བསམ་བློ་གཏོང་མཁན་དེ་འཕགས་པའི་མཉམ་གཞག་ཡེ་ཤེས་དེ་བཞག་པ། སྟོང་ཉིད་སྒོམ་རྒྱག་མཁན་གྱི་བློ་དེ་བཞག་ཡོད་རེད། ད་སྟོང་ཉིད་སྒོམ་རྒྱག་མཁན་གྱི་མཉམ་གཞག་ཡེ་ཤེས་དེ་སྟོང་ཉིད་ཕ་གི་ལ་ཨེ་ཕི་རེན་བྱེད་ཡོང་དུས་ཁོ་ལ་ཁོ་རང་ལ་ཨེ་ཕི་རེན་བྱེད་ཡོང་དུས་ཁོ་རང་ལ་ཚུར་ཤར་ཡོང་དུས། རང་ངོས་ནས་གྲུབ་པ་ཤར་གི་མ་རེད། གཉིས་ཀྱི་སྣང་བ་གཅིག་མེད་པ་དེ་ལ་རྒྱག་གི་རེད། ག་རེ་ཟེར་ན་བདེན་པར་གྲུབ་པ་སྣང་གི་མ་རེད། བདེན་པར་གྲུབ་པ་ཁྱོན་ནས་ཤར་གི་མ་རེད། ཁོ་ལ་བདེན་པར་མ་གྲུབ་པ་གཅིག་པུ་ཤར་གི་རེད་མ་གཏོགས་པ་ལ་གཞན་པ་གང་ཡང་ཤར་གི་མ་རེད། ཁོ་ག་རེ་ཟེར་ན། འཕགས་པའི་མཉམ་གཞག་ཡེ་ཤེས་ལ་སྟོང་ཉིད་ཤར་ཡོང་དུས། རང་ངོས་ནས་མ་གྲུབ་པའམ། བདེན་པར་མ་གྲུབ་པའམ། གཅིག་པུ་ཤར་གི་རེད་མ་གཏོགས་པ་ལ་གཞན་པ་ག་གེ་ཅིག་ཤར་གི་མ་རེད། ད་དེའི་གོ་རྒྱུ་ག་རེ་གཏོང་ཡོད་རེད་ཟེར་ན། སྒོམ་གྱི་སྤུས་ཚད་ཟེར་གི་མ་རེད། སྒོམ་གྱི་སྤུས་ཚད། དེའི་སྐད་ཆ་དེ་བཤད་ཡོང་གི་ཡོད་རེད། ད་ལྟ་སྒོམ་གྱི་སྤུས་ཚད་དེ་ག་རེ་ཟེར་ན། ཌིབ་ཞེ་པོ་ཅིག་འགྲོ་ཐུབ་ཡོད་རེད། ཌིབ་ཞེ་པོ་ཅིག་འགྲོ་དུས་ག་རེ་ཟེར་ན། ཡུལ་སྒོམ་རྒྱག་མཁན་གྱི་བློ་དང་སྒོམ་རྒྱག་སའི་སྟོང་ཉིད་ཁོ་རང་གཉིས་ཁ་ཁ་ཡོད་པ་ཡིན། དེ་ཡང་ཤར་ཐུབ་མ་རེད། བའི་སེམས་ནང་ལ་དེ་ཡང་ཤར་མ་རེད། སྟོང་པ་ཉིད་གཅིག་པུ་ཅིག་ཤར་རེད་མ་གཏོགས་པ་ལ་གཞན་པ་ཁང་པ་དང་དེའི་གི་ས་ཆ་དང་ག་གེ་ཅིག་བསམ་བློ་འཁོར་མ་རེད། དེ་མ་ཚད་པ་ལ་སྒོམ་རྒྱག་མཁན་ཁོ་རང་སྒོམ་རྒྱག་སའི་ཡུལ་དེ་གཉིས་ཁ་ཁ་ཡོད་པ་ཡང་སེམས་ནང་ལ་ཤར་མ་རེད། སྐབས་དེ་དུས་སེམས་ད་སྒོམ་དེ་ཌིབ་ཞེ་པོ་ཅིག་འགྲོ་གི་རེད་ཟེར་ལབ། ད་ཌིབ་ཞེ་པོ་ཅིག་འགྲོ་ན་སྟོང་པ་ཉིད་ག་རེ་ཤར་བ་ཡིན་ན་ཆ་ཚང་དྭངས་སང་མ་གཏོགས་པ་ལ་ག་གེ་ཅིག་ ཁྱེད་ཀྱི་སྣང་གི་མ་རེད། ཀུན་རྫོབ་ཀྱི་སྣང་བ་ག་གེ་ཅིག་ཡུལ་ཅན་ཁོ་རང་ཡང་ཤར་མ་རེད་ཟེར་ལབ། ཁོ་རང་བསམ་བློ་བཏང་མཁན་ཁོ་རང་ཡང་སྣང་གི་མ་རེད་གསུང་བ་རེད། ཁོ་རང་ཡང་ཤར་མ་རེད། གཉིས་ཀྱི་སྣང་བ་ཟེར་ལབ་འོང་དུས་ཡུལ་དང་ཡུལ་ཅན་གཉིས་སྐྱེ་ཐོག་ཁ་ཁ་ཡོད་རེད་བ། ཁ་ཁ་ཡོད་རེད་བ། ཡོད་རེད། ཨེཊ་ལིསཊ་དེ་ཡང་ཨེ་ཕེ་རེ་བྱེད་ཀྱི་མ་རེད་ཟེར་ལབ་སྐབས་དེ་དུས། ཨ་ལེ། སྟོང་སང་ཡིན་འགྲོ་བྱེད། སྟོང་ཉིད་ནུབ། སྟོང་སང་ཡིན། དགེ་བཤེས་ལགས་ད་ད་ལྟ་ར་ང་ཚོ་ག་རེ་ད་འདི་སྤྱི་བཏང་གི་ཅ་ལག་དེ་དང་ད་ཆོས་འགྲོ་དེ་འདི་ཡིན་ན་ད་འདིའི་སྐབས་ལ་བསམ་བློ་བཏང་ལབ་དུས་སྟོང་ཉིད་ལ་ནི་ད་ནམ་རྒྱུན་ཅིག་ལབ་ཡ་འཇོག་ར། ད་འདི་སྟོང་པ་རང་དབང་གིས་གྲུབ་མི་འདུག་ལབ། ད་སྟོང་ཉིད་འདི་སྟོང་ཉིད་རེད་ལབ་ཡ་ཞིག་འདུག་ཡ། འདི་བསམ་བློ་འགྲོ་བཏང་དུས་འདི་དཀའ་ལས་ཁག་པོ་འགྲོ་ཞིག་འདུག་ད་ག་རེ་འདི་ལབ་ཡ་འཇོག་རེད་འོ། ད་ག་རེ་རེད་འདུག་སྟོང་ཉིད་རེད་ལབ་ཀྱི་འདུག་ཡ། ད་འོ་དེ་བསམ་བློ་ག་འདྲས་བཏང་དགོས་ན་འགྲོ། ད་ཨ་ལས་ཁྱོད་རང་དང་པོ་ཕར་དྲི་བ་ཅིག་ཐོག་ལ་བ་དང་། ད་ ད་དེ་གཉིས་སྣང་གཉིས་སྣང་ནང་དུ་མ་གཏོགས་སྐད་ཆ་བཤད་དུས་སྟོང་ཉིད་སྟོང་ཉིད་རེད་ཟེར་ད་དེ་ག་རེ་རེད། ད་ལྟ་འདི་གསུངས་སོང་དགེ་བཤེས་ལགས་ཀྱིས་ད་ལྟ་འཕགས་པའི་མཉམ་བཞག་གི་སྟོང་ཉིད་འདི་བསམ་བློ་བཏང་བསྡད་ཡོད་རེད་གསུངས་སོང་། སྟོང་ཉིད་སྒོམ་བསྡད་ཡོད་རེད། སྟོང་ཉིད་དེ་སྟོང་ཉིད་ཡིན་པ་ལས་སླ་རེད་དེ་ད་གས་དཀའ་ལས་ཡོད་རེད། ག་རེ་བྱས་ནས་ཟེར་ན། གཉིས་ཟེར་དུས་སྟོང་མཁན་དུ་བསམ་བློ་གཏོང་ཡ་རོ། རེད། སྟོང་ཟེར་ལབ་འོང་དུས། སྟོང་ཟེར་ལབ་འོང་དུས་ག་རེ་ཟེར་ན། སྟོང་མཁན་ཁོ་རང་ལ་བསམ་བློ་གཏོང་བ་རང་ང་ཚོ་ག་རེ་ཟེར་ན། དཔེར་ན། བུམ་པ་ཀ་བས་སྟོང་ཟེར་ལབ་པ་ཡིན་ན། བུམ་པ་ཀ་བ་མ་རེད་ལབ་ཡོད་རོ། ཨེ་རེད། རེད། ཨ་ནི་དེ་བྱས་འོང་དུས། སྟོང་མཁན་ཁོ་རང་ལ་བསམ་བློ་གཏོང་འོང་དུས། གཉིས་དེ། སྟོང་ཉིད་རེད་ཟེར་དུས། སྟོང་ཉིད་ཀྱིས་སྟོང་ལབ་ཡོད་མ་རེད་པ། ལབ་ཡོད་མ་རེད། སྟོང་ཉིད་དེ་སུས་སྟོང་གི་རེད་ཟེར་ན། བདེན་པར་གྲུབ་པའམ་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་ལབ་པ་རེད། ག་ལབ་པ་ཟེར་ན་སྟོང་ཉིད་དེ་བདེན་པར་གྲུབ་པ་མ་རེད། སྟོང་ཉིད་དེ་རང་བཞིན་གྲུབ་པ་མ་རེད། སྟོང་ཉིད་དེ་རང་ངོས་མ་གྲུབ་པ་རེད་ཟེར་ལབ་པ་རེད། སྟོང་ཉིད་སྟོང་ཉིད་ཡིན་པ་ག་གེ་གི་དཀའ་ལས་མི་འདུག་ག་རེ་ཟེར་ན། སྟོང་ཉིད་དེ། སྟོང་པའི་སྟོང་པ་ཉིད། དཔེར་ན། བུམ་པ་དེ། ཁང་པ་དེ། མི་དེ། བདེན་པར་མ་གྲུབ་པ་རེད། བདེན་པར་མ་གྲུབ་པ་དེ་ཡང་བདེན་པར་མ་གྲུབ་པ་རེད་ཟེར་ཡག་ཅིག་རེད་དེ། ཨོ་དེ། ལའོ། དེ་ལ་གེ་དཀའ་ལས་མི་འདུག་ཁོ་ག་རེ་ཟེར་ན། མི་འདུག་བསམ་བློ་གཏོང་ཡ་དཀའ་ལས་མི་འདུག་ག་རེ་ཟེར་ན། སྟོང་མཁན་ཁོ་རང་ལ་བསམ་བློ་གཏོང་ཡ་རོ། སྟོང་མཁན་ཁོ་རང་ཡང་དགག་བྱ་ལ་སྦྱར་ཚར་རོ། ཁོང་ལ་ལྟོས་མེད་ཀྱི་ཆོས་རང་ངོས་ནས་གྲུབ་པ་ཅིག་བཞག་ཚར་རོ། སྟོང་མཁན་དེ། སྟོང་མཁན་དེ་དེ་བཞག་ཚར་དུས་སྟོང་ཉིད་ལབ་ན་རེད། མི་ལབ་ན་རེད། ཁང་པ་ལབ་ན་རེད། གང་ལྟར་དེ་མ་རེད། ད་གང་ལྟར། བུམ་པ་ཀ་བས་སྟོང་པ་རེད་ཟེར་ལབ་འོང་དུས་བུམ་པ་ཀ་བ་མ་རེད་ཟེར་ལབ་པ་རོ། དེ་ནང་བཞིན་སྟོང་ཉིད་དེ་བདེན་པར་གྲུབ་པ་མ་རེད། རང་ངོས་གྲུབ་པ་མ་རེད། རང་བཞིན་གྲུབ་པ་མ་རེད་ལབ་ཡ་དེ། སྟོང་ཉིད། སྟོང་ཉིད་ཁོ་རང་། རྒན་ལགས། ད་ལྟ་ང་ཚོ་གཉིས་སྣང་ནུབ་ལབ་ཡ་ཅིག་ཡོད་ར། གཉིས་སྣང་ནུབ་ལབ་ཡ་དེ་ད་ལྟ་ང་ཚོ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ལབ་ཡ་དེ་གཅིག་པ་ཆགས་ཀྱི་རེད། གཅིག་པ་ཆགས་རེད་ད་དེ། འོ་དོ་གཅིག་པ་གཅིག་པ་གཅིག་པ་ལབ་པ་རེད་ད་དེ། ཨ་ལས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 ། འོ་དེ་གཅིག་པ་ཆགས་འགྲོ་ར། བྱས་ཙང་འོ་དེ། གཉིས་སྣང་ནུབ་ལབ་ཡ་དེ་ད་ང་རང་ཚོ་ནམ་རྒྱུན་གྱི་འགྲེལ་བཤད་ང་རང་སེམས་པ་ལ་བསམ་ཡ་དེ་རྟག་པར་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ལབ་དུས་ང་ཚོ་ནམ་རྒྱུན་ཡུལ་དང་ཡུལ་ཅན་ཁ་ཁ་གཉིས། རང་གི་མཚན་ཉིད་ཀྱིས་སྟོང་པ་ལབ། ཡུལ་དང་ཡུལ་ཅན་ཁ་ཁ་གཉིས་ཡོད་མཐོང་བ་འདི། གཉིས་མཐོང་གོ་མ་རེད། ད་གཅིག་རེད་ལབ་གོ་ལབ་ནའི་རེད་དེ་བློ་གིས་བཟོས་བཞག་རྒྱུ་དེ་གི་ད་དོན་དག་ཡང་གཞན་པ་ཅིག་ཐོག་ནས་འགྲེལ་བཤད་རྒྱག་ན། ག་རེ་ནས་བློ་གིས་བཟོས་བཞག་རྒྱུ་ཡིན་པ་གཅིག་ཡིན་པ་འདྲ་ཅིག་སྟོན་གོ་ར་གི་ལ། ད་རེད། ཁོ་ག་རེ་ཟེར་ན། ད་ལྟ་དེ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་ཟེར་ལབ་ཡོང་དུས། གཟུགས་དང་གཟུགས་འཛིན་ཚད་མ་གཉིས་དེ་སྔོན་མའི་བག་ཆགས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་ཡ་ཅིག་རོ། ང་ཚོ་ག་རེ་ཟེར་ན་ཕར་ཕྱོགས་ཁྱོད་རང་ཡག་པོ་ཅིག་མཐོང་ཡི་འདུག་ན། སྔོན་མ་ཡག་པོ་མཐོང་ཡག་གི་བག་ཆགས་ཅིག་བཞག་ཚར་ཡོད་རེད། ཨ་ནི་ཤེས་པ་དེ་ལ་བརྟེན་ནས་ཕར་ཕྱོགས་དེ་ཡག་པོ་མཐོང་ཡོད་རེད། ཁྱོད་རང་ཤེས་པ་དེ་མཐོང་དགོས་པ་དེ་སྔོན་མ་བག་ཆགས་ཅིག་བཞག་ཚར་ཡོད་རེད་ཟེར་འགྲེལ་བཤད་དེ་རྒྱག་ཡོད་རོ། ད་ལྟ་དེའི་སྐབས་སུ་ཏོག་ཙམ་མ་འདྲ་བ་ཏོག་ཙམ་ག་རེ་ཟེར་ན། གོང་དེ་སྤུས་ཚད་གྲིབ་ཞེ་པོ་ཅིག་འགྲོ་ཐུབ་ཡོད་རེད། ཡུལ་ག་རེ་ཤར་སོང་ན་ཆ་ཚང་བཏང་སོང་ཅིག་མ་གཏོགས་པ་ལ་གང་ཡང་བྱ་མ་རེད། མ་མཐའ་ལ་སྒོམ་རྒྱག་མཁན་དང་སྒོམ་རྒྱག་སའི་ཡུལ་གཉིས་ཡང་ཁ་ཁ་ཤར་ཐུབ་མ་རེད། ད་སྒོམ་ཞེ་པོ་ཅིག་རྒྱབ་ཐུབ་རེད། འཕགས་པའི་མཉམ་བཞག་ཡེ་ཤེས་ཟེར་བ་དེ་སྒོམ་སྤུས་དག་ཞེ་པོ་ཅིག་རྒྱག་ཐུབ་རེད། དེའི་ཡུལ་དེ་ལ་ད་སྟོང་ཉིད་བཞག་དགོས་རེད་ཟེར་ལབ་པ་རེད། དེ་འདྲའི་སྒོམ་རྒྱག་མཁན་གྱི་བློ་དེ་གི་ཡུལ་དེ་ལ་སྟོང་ཉིད་ཟེར་བ་དེ་དོན་དམ་བདེན་པ་ཟེར་བ་དེ་དེ་བཞག་དགོས་རེད་ཟེར་ལབ། ལགས། ད་ཁོང་རག་སོང་། རང་ཉིད་དུ་ཕྱིན། བསྟན་དཔལ་སྒྲོན་འགྲིག་སོང་ད། འགྲིག་ལའོ། འབྲེལ་བ་ཁྱོན་ནས་མེད་ཆོག་དེ་འདྲའི་དྲི་བ་གཏོང་འོ་དོ། མ་རེད། ང་རང་འོ་འདི་འདི་ལབ་དེ་ར་དེ་གོ་བ་འདི་ཕྱིན་ད་ད་ལྟ་ལ་དེ་གསལ་པོ་ཆགས། གཞན་པ་དྲི་བ་ཡོད་ན་ཁྱོད་ཚོ་དྲི་བ་གཏོང་ཤོག་དྲི་བ་རེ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 ་ཕར་གཙང་མ་འདྲ་བོ་བཟོས་བཞག་ན་ནི་ང་ཚོ་སྟབས་བདེ་འོང་དོ། ཨ་ནི་དེ་ལ་དྲི་བ་དེ་ཡག་པོ་ཅིག་རྙིང་པ་རེད། མཁན་དེ་གི་བསམ་ཚུལ་དེ་གཙང་མ་ཅིག་ཚོར་ལ། ཨ་ནི་ཕར་ལན་ཅིག་བརྒྱབ་པ་ཡིན་ན་ང་ཚོ་གཙང་མ་ཆགས་འདུག་ཨ་ནི་དྲི་བ་དེ་ཡང་མགོ་གཉིས་སོང་འདྲ་འདྲ་སོང་འདྲ་བྱས་ན་ལན་དེ་ཡང་མགོ་གཉིས་སོང་འདྲ། མཐའ་མའི་ཐག་གཅོད་ལན་བརྒྱབ་ཚར་དུས་ལྟ་ཡ་ལྟ་ས་ཡེ་ས་ཅིག་མེད་ཆོག་ཅིག་དྲི་བ་གཏོང་དུས་ནོར་བ་ཡིན་ན་ནོར་བ་100%ཐམ་པ་ཁ་ཐུག་ནོར་ཆོག་ཅིག་དྲི་བ་གཏོང་། ཁོ་གཅིག་བྱས་ན་འགྲིག་ཟིག་རེད། གཅིག་བྱས་ན་ད་དེ་ནོར་ཡོད་ན་འགྲིག་ཡོད་ན་བསམ་བསྡད་པ་ཡིན་ན། དེ་ནི་དྲི་བ་དེ་གཙང་མ་ཆགས་མི་འདུག་ལན་དེ་ཡང་གཙང་མ་ཆགས་ཡ་མི་འདུག་དེ་ནི། དེ་རེད་ད། ཀུན་རྫོབ་བདེན་པ་དེ་དགེ་བཤེས་ལགས་གཉིས་སྣང་ར། གཉིས་སྣང་མ་ནུབ་པ་ལབ་ཡོད་ར། གཉིས་སྣང་ གཉིས་སྣང་སྐྱེས་པའི་སྒོ་ནས་ཟེར་དུས་གཉིས་སྣང་སྐྱེས་པའི་སྒོ་ནས་རྟོགས་པར་བྱ་བ་ཟེར་དུས་གཉིས་སྣང་ཡོད་པའི་སྒོ་ནས་ལབ་པ་འདི་དེ། གཉིས་སྣང་ཡོད་པ་བའོ་ཀྱ་ས་སྐྱེས་ཟེར་དོ། བའོ་ཀྱ་ས་སྐྱེས་པ་ཟེར་བ་སྐྱེས་པ་ཟེར་བ་དེ། ཡོད་པ། གཉིས་སྣང་ཡོད་པའི་ཚུལ་གྱིས་ཟེར་བ་དེ་གཉིས་སྣང་ཡོད་པའི་སྒོ་ནས་རྟོགས་ཡ་རེད་ཟེར་ལབ་པ་རེད། སྐྱེས་པ་ཟེར་བ་དེ་ཡོད་པ་ཟེར་ལབ་པ་རེད། ཡོད་པ་ལགས་སོ། སྐྱེས་པ་ཟེར་བ་དེ་ཡོད་པའི་ཐོག་རེད། ཀུན་རྫོབ་བདེན་པ་དེ་ཚོ་རྟོགས་ཡོང་དུས། སོ་སོ་ཡུལ་དུ་བྱེད་པའི་ཡུལ་ཅན་དེ་གཉིས་སྣང་ཡོད་པའི་སྒོ་ནས་རྟོགས་རེད་ཟེར་ལབ་པ་རེད། ད་ང་ཚོ་ཁང་པ་དང་ཤིང་སྡོང་དེ་ཚོ་རང་ཡུལ་དུ་བྱེད་པའི་ཡུལ་ཅན་དེ་ང་ཚོ་དབང་ཤེས་དེ་རེད་ལབ་ཡིན་པ། དབང་ཤེས་དེ་གིས་སྣང་ཡོང་དུས། ཡུལ་དང་ཡུལ་ཅན་གཉིས་ཁ་ཁ་ཤར་ཡ་ཡིན་རོ། ང་ཚོ་ཁ་ཁ་ཤར་ཡ་ཡིན་རོ། ཕའི་ཡུལ་ཕར་ཟེར་ཡོད་ཆོག་ཡུལ་ཅན་དེ་ལ་ཡོད་ཆོག་ཤར་འོང་དོ། དེ་གཅིག་པ་འདྲ་བོ་གཅིག་ཤར་མི་འདུག་ང་ཚོ་དེ་ཁ་ཁ་ཤར་འོང་དོ། ཁ་ཁ་ཡོད་པའི་སྒོ་ནས་རྟོགས་རེད་ཟེར་ལབ། འོ་ཡ། ད་གཉིས་སྣང་ནུབ་ཚུལ་དེ་ལ་སྤྱིར་བཏང་གི་དེ་ནས་མར་འགྲོ་དུས་གཉིས་སྣང་ཟེར་བ་དེ་མེད་ཚུལ་དེ་ལ་མང་པོ་ཅིག་བཤད་ཀྱི་རེད། ཡུལ་ཡུལ་ཅན་ཐ་དད་ཀྱི་སྣང་བ་བདེན་གྲུབ་ཀྱི་སྣང་བ་ཟེར་བའི་སོགས་ན་མང་པོ་ཅིག་བཤད་ཀྱི་རེད། གཙོ་བོ་ཡུལ་དང་ཡུལ་ཅན་གཉིས་དེ་བཞག་བཞག་ན་གནས་སྐབས་ཅིག་ལ་ད་འགྲིག་ཡོད། དེ་ནས་འོང་ཉི་མ་ཅིག་རེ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 ་མར་གྲིབ་གྲིབ་འགྲོ་ཐུབ་རེད་ང་ཚོ། རེད་བ། ད་ཅིག་འགྲོ་ཡིན་ད། ཀུན་རྫོབ་བདེན་པའི་གི་མཚན་གཞི་དེ་བུམ་པ་ལྟ་བུ། གཉིས་པའི་གི་མཚན་ཉིད་མཚན་གཞི་ཡིན་ནོ་ཟེར། ཁྱོད་རང་ཚོ་དྲི་བ་འདུག་ན་དྲི་བ་གཏོང་ཤོག་དྲི་བ་དེ་གཙང་མ་གཙང་རྐྱང་ཅིག་བྱེད་དགོས་ང་ཚོ། དོན་དམ་བདེན་པ་ལ་རྒྱས་པར་བཤད་ན་ཟེར། དོན་དམ་བདེན་པ་ཟེར་བ་དེ་ཞིབ་ཕྲ་བཤད་པ་ཡིན་ན་སྟོང་ཉིད་16་ཟེར་བ་ཅིག་ཡོད་རེད་རོ། སྟོང་ཉིད་16་ཟེར་བ་ཅིག་ཡོད་རེད། ད་ང་ཚོ་ཤེས་རབ་སྙིང་པོ་ནང་ལ་འདུག་ཤེས་རབ་སྙིང་པོ་མ་རེད། འབུམ་དེ་ཚོ་ནང་ཡོད་རེད། ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད། སྟོང་པ་ཉིད་སྟོང་པ། དོན་དམ་པ་སྟོང་པ་ཉིད། འདུས་བྱས་སྟོང་པ། འདུས་མ་བྱས་སྟོང་པ། མཐའ་ལས་འདས་པ་སྟོང་པ་ཉིད། ད་འདི་འདྲ་བརྩི་བྱ་བར་ད་གང་ལྟར་འདི་ཚོ་བརྩི་ཡོང་དུས་ག་རེ་ལབ་པ་ཟེར་ན། ཁང་པ་དེ་ཡང་སྟོང་པ་རེད། ཤིང་སྡོང་དེ་ཡང་སྟོང་པ་རེད། མི་དེ་ཡང་སྟོང་པ་རེད། བ་ཕྱུགས་དེ་ཡང་སྟོང་པ་རེད་ལབ་བསྡད་པའི་བཟོ་འདྲ་རེད། ད་ག་རེ་ཟེར་ན་དེ་ཚོ་བརྩི་ཡོང་དུས་དོན་དག་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན་ཕྱི་སྟོང་པ་ཟེར་ལབ་ཡོང་དུས་ཕྱི་ལོགས་ཀྱི་ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད་ཟེར་ལབ། ནང་སྟོང་པ་ཟེར་ལབ་ཡོང་དུས་ནང་གི་དབང་པོ་དེ་ཚོ་གང་ག་དེ་ལ་ཤེས་པ་དེ་ཚོ་གང་ག་དེ་ལ་བདེན་པ་མ་གྲུབ་པ་རེད། ཕྱི་ནང་གཉིས་ཀ་སྟོང་པ་ཉིད་ཟེར་ལབ་ཡོང་དུས་ཕྱི་དང་ནང་གཉིས་ཀ་སྟོང་པ་ཉིད། དོན་དམ་པ་སྟོང་པ་ཟེར་སྟོང་ཉིད་དེ་ཡང་སྟོང་པ་ཉིད་རེད་ཟེར། འདུས་བྱས་སྟོང་པ་ཟེར་འདུས་བྱས་སྐྱེ་བ་དེ་ཚོ་གང་ག་དེ་ལ་སྟོང་པ་རེད་ཟེར། འདུས་མ་བྱས་སྟོང་པ་ཉིད་ཟེར་ནམ་མཁའ་དེ་ཚོ་ཡང་སྟོང་པ་རེད་ཟེར་ལབ། མཐའ་ལས་འདས་པ་སྟོང་པ་ཉིད་ཟེར་འཁོར་བ་ལ་མཐའ་ཡོད་མེད་ཟེར་ཡ་དང་དེ་ཚོ་སྟོང་པ་རེད། ད་གང་ལྟར་བསམ་བློ་ག་རེ་གཏོང་ན་ཐམས་ཅད་སྟོང་པ་རེད་ཟེར་ལབ། དེ་འདྲའི་གྲངས་ཀ་བརྩི་ཡོང་དུས་16་ཅིག་བརྩི་ཡ་ཡོད་རེད། མདོར་ན་སྟོང་ཉིད་བཞིར་ཡོད་ཟེར་བ་སྟོང་ཉིད་བཞི་ཡང་བརྩི་ཡ་ཡོད་རེད། ད་དེ་འདྲའི་ཅིག་རེད་བ། ཨ་ནི། ཀུན་རྫོབ་བདེན་པ་ལ་དབྱེ་ན་ཟེར་བ། ཀུན་རྫོབ་བདེན་པ་ཟེར་བ་དེ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཡོད། ད་དེ་གཉིས་དེ་ཏོག་ཙམ་ཧ་གོ་ན་ཡག་པོ་ཡོད་རེད། འདི་ཡང་ཐ་སྙད་གཅིག་རེད། གཞུང་ཐ་སྙད་ཆ་ཚང་ནས་སླེབས་རེད། ད་དེ་གང་གི་ནས་སླེབས་རེད། ཡང་དག་ཀུན་རྫོབ་དང་། ཨོ། ད་རྫོགས་སོང་ངེད་ཚོ། དུས་ཚོད་རྫོགས་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས། བློ་བཟང་བསྟན་པའི་སྒྲོན་མེ་གསལ་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། འོ་ངེད་ཚོ་ང་